Your Holiness, to support your noble aspiration and commitment towards interreligious dialogue, the organizing committee has translated into both Russian and Latvian languages your book Toward a True Kinship of Faith: How the World Religions Come Together. Both Latvia and, of course, Russia are multi-confessional, multi-religious communities, and that is why we truly hope that your book will bring more understanding and peace between various religions represented in our both countries. Could I please present these two books to you? To whom? The microphone? Это микрофон чуть-чуть поближе надо, ладно? Потому что не может. На 44-й странице читаем текст Праджняпарамиты на русском языке. Все вместе читаем. Открываем 44-ю страницу. Текст «Сердце Арья Праджняпарамиты». Сердце Арья Праджняпарамиты, на санскрите Бхагавати Праджняпарамита Хридая. Такую речь я слышал. Однажды Бхагаван пребывал в Раджагирхе на горе Гридхракута вместе с великой общиной монахов и великой общиной бодхисаттв. В то время Бхагаван погрузился в самадхи перечисления дхарм, именуемое проявленность глубины. В то же самое время бодхисаттва Махасаттва Арья Авалокитешвара, исследуя практику глубокой праджняпарамиты, узрел, что и пять скандх пусты от самобытия. Тогда, вдохновляемый силой Будды, достопочтенный Шарипутра обратился к бодхисаттве Арья Авалокитешваре с таким вопросом: «Если благородные сыновья или благородные дочери желают приступить к практике глубокой праджняпарамиты, как им следует ее изучать?» Так он вопрошал. И бодхисаттва Махасаттва Арья Авалокитешвара ответил достопочтенному сыну Шарадвати такими словами: «Шарипутра, те благородные сыновья или благородные дочери, желая практиковать практику глубокой праджняпарамиты, должны ясно узреть, что и эти пять скандх пусты от самобытия. Это следует им всецело увидеть. Форма есть пустота, пустота есть форма, пустота не отлична от формы, а форма не отлична от пустоты. Также пусты и чувства, и понятия, и формирующие факторы, и сознание. Шарипутра, таким образом все дхармы пусты, не имеют характеристик, не рождены, не прекращаемы, не загрязнены, не очищены, не ущербны и не полны. Шарипутра, поэтому в пустоте нет форм, нет чувств, нет понятий, нет формирующих факторов, нет сознания, нет глаза, нет уха, нет носа, нет языка, нет тела, нет ума, нет видимой формы, нет звука, нет запаха, нет вкуса, нет осязаемого, нет дхарм, нет, начиная с элемента глаз до элемента ум, и нет также до элемента ментальное сознание, нет неведения, нет неисчезновения, неведения, и далее до того, что нет также старости и смерти, и нет исчезновения старости и смерти. Также нет страдания, источника пресечения, пути, нет мудрости, нет достижения и нет недодостижения. Поэтому, Шарипутра, так как нет для бодхисаттв достижений, они опираются на Праджняпарамиту и пребывают в ней без загрязнений и страха в душе. Полностью уйдя от превратного, они достигают края ухода от скорби. И все Будды, пребывающие в трёх временах, достигали несравненного, подлинно совершенного пробуждения, опираясь на эту глубокую Праджняпарамиту. А потому мантра Праджняпарамиты, мантра великого видения, непревзойдённая мантра, мантра, равная несравненному, мантра, полностью умиротворяющая страдания, не ложна, знай, что истина. Мантра Праджняпарамиты произносится: Дхьяята ом кате кате паракате парасамкате бодхи сваха. Шарипутра, вот таким образом бодхисаттвы, махасаттвы изучают глубокую Праджняпарамиту. Затем Бхагаван, выйдя из того самадхи, выразил ободрение бодхисаттве махасаттве Авалокитешваре, сказав: «Прекрасно, прекрасно, благородный сын, это именно так, это именно так. Как тобою показано, так и практикуют глубокую Праджняпарамиту, и Татхагаты возрадуются». Когда изрёк Бхагаван такую речь, то достопочтенный Шарипутра, бодхисаттва махасаттва Арья Авалокитешвара, то исполненные всех достоинств окружения, а также боги, люди, асуры, гандхарвы, все вместе возликовали и воздали хвалу проповеди Бхагавана. На этом заканчивается Махаянская сутра, называемая Бхагавати Праджняпарамита Хридая. གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཨོ་ད་དེ་རིང་འདི་སྔོན་ལ་ཡ་ད་རང་ཞོགས་ཀས་ཨ་ནི་སེམས་བསྐྱེད་དེ་འདོན་དགོས་བསམ་དྲན་སོང་། ད་དེ་ལ་ཨ་ནི་ད་ང་རང་ཚོ་དེ་འདི་ད་ཆོས་འབྲེལ་བྱེད་ཡ་དེ་སངས་རྒྱས་པའི་ད་ཆོས་ཅིག་ཡིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་དེ་ག་འདྲ་ཞིག་རེད་ཟེར་ལབ་ན། བསྟན་པ་འདི་ལ་ཨ་ནི་སྟོན་པ་གཉིས་པ་ལྟ་བུར་ད་གྲགས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཨ་ནི་གསུང་གཙོ་བོ་དེ་རྩ་བ་ཤེས་རབ་རེད། ད་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། རྟེན་འབྱུང་མཐའ་བརྒྱད་ཀྱི་ད་སྤྲོས་པ་དང་བྲལ་བའི་དེ་འདྲའི་གི་རྟེན་འབྱུང་གི་གཏམ་ཨ་ནི་རང་དབང་གིས་འདོམས་པར་མཛད་པའི་ཨ་ནི་སྟོན་པ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་ཡིན་པ་རེད། ད་རྟེན་འབྱུང་སྤྲོས་པའི་མཐའ་བརྒྱད་དང་བྲལ་བ་ཟེར་ཡ་དེ་ཨ་ནི་ངོ་བོ་ལ་ལྟོས་ནས་ཨ་ནི་ཉམས་འཕེལ་བྱེད་པའི་སྐྱེ་འགག་གཉིས། ད་སྐྱེ་བ་ཟེར་དུས་བྱུང་བ་རེད་པ། ད་འཕེལ་བ་དེ་བྱས། འགག་པ་ཟེར་དུས་པ་ག་ཚོད་པ་གི་ད་ཆད་འགྲོ་ཡ་ཟེར་ནས་མི་འདུག་པ། འགག་འགྲོ་ཡ་ཅིག་མེད་སོང་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཉམས་པ་ཟེར། ངོ་བོ་ལ་ལྟོས་ནས་ཉམས་འཕེལ་བྱེད་པའི་སྐྱེ་འགག་གཉིས། ཨ་ནི་དུས་ལ་ལྟོས་ནས་ཨ་ནི་འགྱུར་བ་མེད་པ་ཞིག་ནི་རྟག་ཏུ་གནས་ངེས་ཀྱི་རྟག་པ་དང་། ཡང་རྒྱུན་ཆད་ཡག་གི་ཆད་པ་བྱས་ནས། རྒྱུན་ལ་ལྟོས་ནས་ཆད་རྟག་གཉིས། ཡུལ་ལ་ལྟོས་ནས་འགྲོ་འོང་གཉིས། བདག་ལ་ལྟོས་ནས་གཅིག་ཐ་དད། འོ་ད་དེ་འདྲ་གི་རྟེན་འབྱུང་ཨ་ནི་སྤྲོས་པའི་མཐའ་བརྒྱད། ད་སྤྲོས་པ་ བརྒྱད་ཅིག་ཡོད་རེད། དེ་ལྟ་བུའི་ཨེ་ནི་སྐྱེ་འགག་ལ་སོགས་པའི་ཆོས་དེ་ཡི་དེ་ཐ་སྙད་དུ་ཡོད་རེད། ཨེ་ནི་ད་ཐ་སྙད་དུ་ཡོད་པ་དེ་ཨེ་ནི་སྐྱེ་འགག་ལ་སོགས་པ་བྱེད་མཁན་གྱི་ཨེ་ནི་ཆོས་དེ་དང་དེའི་ཡིན་ལུགས་སུ་གྲུབ་པ་རེད་པས་ཟེར་ལབ་ན་མ་རེད། ཡིན་ལུགས་གཟིགས་པའི་ངོ་ལ་ཡང་སྤྲོས་པའི་མཐའ་མཐའ་དག་ཞི་འགྲོ་གི་ཡོད་རེད། དེ་སྤྲོས་པ་དེ་ཡིན་སྐྱེ་འགག་ལ་སོགས་པའི་སྤྲོས་པ་དེ་ཡིན་མེད་པའི་སྐད་ཆ་མ་རེད། སྐྱེ་འགག་ལ་སོགས་པའི་སྤྲོས་པ་དེ་དེ་ཡོད་རེད་དེ། དེ་ཡིན་དེ་མ་བརྟགས་མ་དཔྱད་པའི་ངང་ནས་འཇོག་ཡག་ཅིག་མ་གཏོགས་བརྟགས་ཤིང་དཔྱད་པའི་སྒོ་ནས་རྙེད་ཡག་ཅིག་མིན་པ་རེད། དེ་འདྲ་ཡིན་དུས། བརྟགས་ཤིང་དཔྱད་ན་སྐྱེ་འགག་ལ་སོགས་པ་ཨེ་ནི་གང་ཡང་ད་མེད་པ་བྱས་བྱས་ན་དེ་འདྲ་སོང་བ་རེད། འོ་ན་དེ་གཏན་ནས་མེད་པའི་དོན་རེད་པས་ཟེར་ན་མ་རེད། ཡང་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལ་ཡང་ཨེ་ནི། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་གཏན་ནས་དག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་འདི་གསུངས་འདུག་བ། འོ་ད། དབུ་མ་པའི་གཞུང་ནས་ད་དེ་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་རིམ་པས་ད་ཆོས་ཐམས་ཅད་ཨེ་ནི་རང་བཞིན་གྱིས་མ་གྲུབ་པ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཅེས་གསུངས་བཞག་ཡ་དེ་ཨེ་ནི་གཏན་ནས་དག་པའི་དོན་རེད། མེད་པའི་དོན་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་བྱས་ནས་ལྟོས་ནས་གྲུབ་པ་ཅིག་མ་གཏོགས་མ་ལྟོས་པའི་རང་དབང་གི་སྒོ་ནས་གྲུབ་པས་སྟོང་བ་རེད། བྱས་ཙང་སྟོང་པ་ཉིད་ཟེར་ཡག་གི་སྟོང་ཟེར་ཡག་དེ་གང་གིས་སྟོང་པ་རེད་ཟེར་ལབ་ན། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། ག་རེ་ཟེར་ལབ་ན། ཆོས་གང་དང་གང་ཡིན་ནའི་རང་གི་ཡོད་ལུགས་དེ་གཏན་ནས་བཏགས་ཙམ་ཞིག་མ་གཏོགས་མེད་པ་ཡིན་དུས་ཙང་ནས་ཁོ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་རེད། འོ་ན་ངོ་བོ་ཉིད་ཀྱིས་མ་གྲུབ་ན་མ་གྲུབ་པ་རང་ལ་ཨེ་ནི་བཞག་བཞག་ན་དེ་ཤེས་དགོས་ཡ་ག་རེ་ཟེར་ལབ་ན། ཨོ་ཁ་སང་ཞུ་ཡ་དེ་རེད། སྡུག་བསྔལ་གྱི་རྩ་བ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་རེད། བྱས་ཙང་ཀ་ཆགས་སྡང་སྐྱེ་ཡག་གི་བློ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བྱེད་ཀྱི་ཡོད་པ་དང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་པ་དེ་འདྲ་ཡིན་དུས་ཙང་ནས་ད་ག་ད་སྡུག་བསྔལ་ཉེ་བར་ཞི་བའི་དོན་དག་ལ་ཨེ་ནི་ད་སྟོང་ཉིད་ཀྱི་ལྟ་བ་དེ་འབྲེལ་བ་ཡོད་བསྡད་པ་ཅིག་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། བཞི་བརྒྱ་པའི་ནང་ལ་ཡ་ཨ་ནི་དངོས་པོ་རང་བཞིན་གྱིས་གྲུབ་ཡོད་ན་ཨ་ནི་སྟོང་པ་ཉིད་བཤད་ཡ་དེ་དགོས་པ་གང་ཡང་ཡོད་མ་རེད། ཨ་ནི་དེའི་གཞུག་གུ་དེ་རྟོག་པས་མཐོང་བ་འཆིང་བ་སྟེ། དེ་ནི་འདི་རུ་དགག་པར་བྱ་ཟེར་ནས་གསུངས་འདུག་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེ། ཆགས་སྡང་གི་དབང་གིས་ལས་བསགས་ནས་སྡུག་བསྔལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་འགོག་ཡག་གི་དོན་དག་ལ་ཨ་ནི་སྟོང་པ་ཉིད་ཀྱི་ཨ་ནི་དོན་ཤེས་དགོས་པ་རེད། སྟོང་པ་ཉིད་ཀྱི་དོན་སྒོམ་དགོས་པ་རེད། བསམ་དགོས་པ་རེད། སྒོམ་དགོས་པ་རེད་འདི་གསུངས་པ་རེད། བྱས་ཙང་འོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྟེན་འབྱུང་གི་དེ་ཁོ་ན་ཉིད་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་ད་སྟོན་པ་དེ་འདྲ་ཅིག་ཡིན་པ་རེད། ད་དེ་ལྟ་བུའི་སྟོན་པ་དེ་ཨ་ནི་ཡེ་གདོད་མ་ནས་དེ་འདྲ་གི་སངས་རྒྱས་ཤིག་ཡོད་རེད་པས་ལབ་ན་ཡོད་མ་རེད། ད་ཁ་སང་ད་རྣམ་འགྲེལ་ནང་ལ་ཐོན་ཡག་དེ་རེད། ཚད་མར་གྱུར་པ་ཞེས་གསུངས་ནས། གང་ལྟར་ཚད་མའི་སྐྱེས་བུ་རྟེན་འབྱུང་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་དེ་ཡང་ཨ་ནི་ལམ་ལ་བསླབས་ནས་ཨ་ནི་རྟེན་འབྱུང་གི་དོན་ཉམས་བཞེས་མཛད་ནས་མཐར་ཨ་ནི་སྒྲིབ་པ་མཐའ་དག་སྤངས་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་བཞག་པ་དེ་འདྲ་ཡིན་པ་རེད། འོ་ན་དེ་འདྲའི་སངས་རྒྱས་ཀྱི་གོ་འཕང་འདི་ཨ་ནི་ཐོབ་ཐུབ་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་ན། ཕྱོགས་གཅིག་ནས་ཁ་སང་ད་རྣམ་འགྲེལ་ནང་ཐོན་པ་ནང་བཞིན་རེད། ཉོན་མོངས་ཀྱི་རིགས་དེ་ཚང་མ་ལོག་ལ་ཡ་ཁོ་འགལ་ཟླ་ཡོད་རེད། ད་འགལ་ཟླ་ཡོད་པའི་ཨ་ནི་ཆོས་ཅིག་ཡིན་ན་ཨ་ནི་ཁོ་གཏན་དུ་གནས་ཡ་མེད་པ་རེད། དཔེར་ན་ཕྱིའི་ཚ་རེག་དང་གྲང་རེག་ལྟ་བུ་ཆ་བཞག་ན་ཁོ་གཏན་དུ་གནས་ཀྱི་ཡོད་མ་རེད། ག་རེ་ཟེར་ན། གྲང་རེག་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཚ་རེག་དེ་ཤུགས་ཆུང་རུ་ཕྱིན། ཚ་རེག་ཤུགས་ཆུང་རུ་ཕྱིན་ན་ཨ་ནི་ཡང་གྲང་རེག་ཨ་ནི་ཉུང་རུ་ཕྱིན་བྱས། ཨོ། ཁོ་རྒྱུན་གྱིས་ལྷན་ཅིག་ཏུ་འགྲོགས་མི་ཐུབ་ཡ་སོགས། སྣང་བ་དང་མུན་པ་ལྟ་བུ། དུས་གཅིག་ཏུ་ཡོང་ཐུབ་ཡ་མེད་པ་ཅིག་སྣང་བ་ཡོད་ན་མུན་པ་འགག་མུན་པ་ཡོད་དུས་ཙ་ནས་སྣང་བ་མེད་བསྡད་པ་ཅིག་ལ་མུན་པ་ཟེར་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲ་ནང་བཞིན་བྱས་ནས་གང་ལྟར་ང་ཚོའི་བློ་ལ་ཡ་འཛིན་སྟངས་འགལ་བའི་བློ་གཉིས་མཉམ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། ད་འོ་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་འདྲ་ཅིག་གི་ཨེ་ནི་བློ་དེའི་སྒང་ནས་སྒྲུབ་ཡ་ག་འདྲ་རེད་ཟེར་ལབ་པ་ཡིན་ན། ད་རྒྱུད་བླ་མའི་ནང་ལ་ཡ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ། ད་དེ་འཁོར་ལོ་ཐ་མའི་སྐབས་ལ་གསུངས་ཡོད་རེད། ཁ་སང་ཞུ་ཡག་གི་འཁོར་ལོ་དང་པོའི་སྐབས་ལ་བདེན་བཞི་གསུངས། འཁོར་ལོ་བར་པའི་ཁ་ཐུག་ལ་ཨ་ནི་སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་དེ་གསུངས། ད་འཁོར་ལོ་ཐ་མའི་ནང་ལ་མདོ་འདྲ་མི་འདྲ་ཡོད་རེད། ཡིན་ནའི་ད་མདོ་གཙོ་ཆེ་ཅིག་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡ་དེ་ཡིན་པ་རེད། རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ་རེད། འོ་དེའི་སྐབས་ལ་ཡང་སེམས་རང་བཞིན་གྱིས་འོད་གསལ་བ་དེ་གསུང་གི་ཡོད་རེད། ད་སེམས་རང་བཞིན་གྱིས་འོད་གསལ་བ་གསུང་དུས་ཙ་ནས་ཁ་སང་མ་གཞི་ལུང་འདི་དྲངས་པ་ཡིན་བསམ་དྲན་བྱུང་། ཅེས་གང་ལྟར་ཨེ་ནི་བློ་ཡི་ཨེ་ནི་ཅིག་ཆགས་སྡང་ལ་སོགས་པ་དེ་ཚོའི་གྲས་ལ་ཁོ་འཛིན་སྟངས་འགལ་བའི་ཨེ་ནི་བློ་གཞན་དག་དེ་འདྲ་ཡོད་པ་ཡིན་དུས་ཙ་ནས་ཁོ་རྒྱུན་དུ་གནས་ཐུབ་ཡ་མེད་མཁན་ཅིག་ཨེ་ནི་དེའི་རྩ་བ་དེ་བདེན་འཛིན་གྱིས་བྱས་པ་ཡིན་དུས་ཙ་ནས་བདེན་འཛིན་ལ་གཉེན་པོ་སྟོབས་ལྡན་ཡོད་པའི་ཆ་ནས་བདེན་འཛིན་ཟད་ཐུབ་ཡ་ཞིག་ཡིན་པ་རེད། ཨ་ནི་དེ་འདྲ་ཡིན་པ་ཡིན་དུས་ཙ་ནས་གང་ལྟར་སེམས་རང་བཞིན་གྱིས་འོད་གསལ་བ་བྱས་ནས་དེ་འདྲའི་གི་སེམས་རང་བཞིན་གྱིས་འོད་གསལ་བ་ཟེར་མཁན་དེ་གློ་བུར་དུ་རྒྱུ་རྐྱེན་གྱིས་བཅོས་པ་མ་རེད། སེམས་གྲུབ་ཙམ་ཉིད་ནས་གསལ་རིག་གི་རང་བཞིན་དུ་ཡོད་བསྡད་པ་ཅིག་དཔེར་ན་གཟུགས་ཅན་གྱི་ཆོས་ཅིག་གྲུབ་ཙམ་ཉིད་ནས་ཁོ་ཐོགས་བཅས་སུ་ཡོད་བསྡད་པ་དང་ཁོ་ཆ་བཅས་སུ་ཡོད་བསྡད་པ། འོ་དེ་ནང་བཞིན་བྱས་ནས་སེམས་ཀྱི་རྒྱུན། འོ་དེ་སེམས་འདི་རང་བཞིན་གྱིས་ཕ་གི་འོད་གསལ་བ་བྱས་ནས་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་གསུངས་བཞག་དེ་ནི། ཕྱི་ད་ཕྱི་ཕྱོགས་གཅིག་ནས་ཕྱི་ཡི་རྐྱེན་ཨེ་ནི་ཅིག་ད་ཐོག་མར་སྟོན་པ་སངས་རྒྱས་དེ་ནས་མར་བྱས་ནས་ཨེ་ནི་སྟོན་པའི་རྗེས་འབྲང་གི་ཀླུ་སྒྲུབ་ལ་སོགས་པ་མཐར་ཨེ་ནི་ད་སོ་སོ་རྩ་བའི་བླ་མའི་བར་གྱི་ད་གང་ལྟར་ཅིག་སངས་རྒྱས་ཀྱི་ཕྲིན་ལས་ཕ་གི་ག་སོགས་གདུལ་བྱའི་རྒྱུད་ལ་མར་འཇུག་པར་མཛད་མཁན་ཅིག་གིས་ད་འདུག་སེ་ཡོད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ཨེ་ནི་རྫོགས་པའི་སངས་རྒྱས་ཀྱི་ཕྲིན་ལས་རྒྱུན་མི་འཆད་དུ་འཕྲོ་བ་རེད། ཡང་མི་ཕམ་གྱི་མཁས་པ་མི་ཕམ་གྱིས་འདྲ་གསུངས་པ་ནང་བཞིན་བྱས་ན་ང་རང་ཚོ་ལ་རང་ཆས་སུ་ཨེ་ནི་ཁམས་བདེ་གཤེགས་སྙིང་པོ་ཟེར་དེ་རང་ཆས་སུ་ཡོད་ནས། ཨ་ནི་སངས་རྒྱས་ཀྱི་སྐུ་བཞི་འགྲུབ་ཡག་གི་ནུས་པ་རང་ཆས་སུ་ད་ཡོད་བསྡད་པ་ཅིག་གསུང་གི་ཡོད་རེད། འདུག་སེ་འགྲེལ་ལུགས་ཅིག་འདུག་ག་བྱས་ནས་ད་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། བྱས་ནས་འོ་ད་འཁོར་ལོ་ཐ་མའི་ཁ་ཐུག་ལ་འདི་གསུང་གི་འདུག་ག་བྱས་འདི་གིས་ཨ་ནི་འཁོར་ལོ་བར་པས་འཁོར་ལོ་དང་པོའི་ཁ་ཐུག་གི་འགོག་བདེན་དེ་རྩལ་འདོན་བྱས་གསུངས། འཁོར་ལོ་ཐ་མས་ལམ་བདེན། ཨེ་ནི་གནས་ལུགས་རིག་པའི་རིག་པ་མཐར་ཨེ་ནི་རྣམ་མཁྱེན་གྱི་ངོ་བོར་འགྱུར་རུང་ཅིག་ཡོད་བསྡད་པ་དེ་འཁོར་ལོ་ཐ་མའི་དེ་བཞིན་གཤེགས་པའི་སྙིང་པོའི་མདོའི་སྐབས་ནས་ད་གསུངས་བཞག་པ་དེ་རེད་ཤག་ཟེར་ད་དེ་ལམ་བདེན་པའི་རྩལ་འདོན་བྱས་ནས་གསུངས་བཞག་པ་ཅིག་ད་ལམ་གྱི་བདེན་པ་བློ་རགས་པ་འདིའི་དབང་དུ་བྱས་ནས་ཨེ་ནི་སྒྲིབ་པ་སྤོང་ལུགས་སྒྲིབ་པ་སྤོང་ཡག་ཅིག་གསུངས་བཞག་པ་ད་དེ་ཙམ་དུ་མ་ཟད་པའི་ཨེ་ནི་བློ་ཕྲ་རགས་བྱས་ནས་ཁ་སང་མ་ཞིག་རབ་ཏུ་ཞིབ་ཡིན་པ་སྐྱེ་བ་སྔ་ཕྱི་བཤད་ཡིན་ཟེར་ནས་བློ་ཕྲ་རགས་ཅིག་གས་བྱུང་སོང་ང་། འོ་ད་དེ་འདྲས་ཀྱི་བློ་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་ནས་བློ་དཔེ་ཤིན་ཏུ་ཕྲ་བ་འདི་གིས་ད་སྟོང་ཉིད་ངེས་ཡག་ཅིག་ད་སེམས་ཀྱི་རང་བཞིན། དོན་དམ་པའི་ཆ་ནས་སེམས་རང་བཞིན་གྱིས་སྟོང་བ་དེ་སེམས་ཀྱི་རང་བཞིན་བྱས་སེམས་ཀྱི་ཆོས་ཉིད་བྱས། ཐ་སྙད་པའི་ཆ་ནས་གློ་བུར་བའི་སེམས་དེ་ཡིན་དེ་ཕར་འགགས་ནས། ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ད་ཤེས་པ་མཐའ་དག་གི་རྩ་བ་རུ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཡིན་པ་རེད། འོ་ད་དེ་ལམ་དུ་བྱེད་ཡ་དེ་སྔགས་ལམ་གྱི་སྐབས་ནས་སྔགས་སྐབས་ནས་བཤད་ཀྱི་ཡོད་རེད། དེ་ཡོངས་གྲགས་བྱས་ནས་ བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད་ལ། ད་གང་ཟག་བྱེ་བྲག་པ་དེ་འདྲས་ཀྱི་ཐོག་ནས་ཨེ་ནི་གང་ལྟར་ཆེད་དུ་བྱ་བའི་གདུལ་བྱ་ཁམས་དང་མོས་པ་སྨིན་བསྡད་པ་ལ་ཡང་ཨེ་ནི་གསུངས་བཞག་པ་ཅིག་གིས་ད་གསང་སྔགས་ཆོས་སྤྱི་དང་ལྷག་པར་གསང་སྔགས་བླ་མེད་ཀྱི་ཆོ་ག་ནི་འདི་གསུང་གི་ཡོད་རེད། ང་རང་ཚོ་ནམ་རྒྱུན་བོད་ལ་ཡང་ད་དཔེར་ན་ཕྱག་ཆེན་དང་རྫོགས་ཆེན་དང་ཨེ་ནི་གསལ་སྟོང་ཟུང་འཇུག་དང་ཨེ་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་འདི་གི་དེ་ད་གཉུག་མའི་འོད་གསལ་འདི་སྒང་ནས་ད་ཉམས་ལེན་བྱེད་ཡ་ཅིག་གང་ལྟར་ཚང་མ་གཅིག་གྱུར་རེད་ཤག་བྱས་ཙང་འོ་ད་སེམས་ཀྱི་ཀུན་རྫོབ་པའི་ངོ་བོ་རུ་དེ་ཨེ་ནི་རིག་ཙམ་གསལ་ཙམ་དེ་འདྲ་ཅིག་གིས་ད་ཨེ་ནི་གློ་བུར་བའི་ཁོ་ཐོག་མ་མེད་པ་ནས་ཡོད་བསྡད་མཁན་ཆགས་ནི་ཁོ་གློ་བུར་བའི་རྐྱེན་གྱིས་ཡང་མངོན་དུ་གྱུར་ཡང་ཕར་འགག་བྱས་དེ་མིན་པ་བྱས། མངོན་གྱུར་དང་བག་ལ་ཞ་ཡ་ད་ཡོད་རེད། ཁོ་འགག་སྐད་ཆ་ཡོད་མ་རེད་པ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཐོག་མ་དང་ཐ་མ་མེད་པ་བྱས་ནས་གནས་བསྡད་ཡ་ཅིག་འདུག་པ། འོ་དེ་འདྲ་ཡིན་དུས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་ཡ་དེ། ཨ་ནི་རང་བཞིན་གྱི་ང་རང་ཚོ་གསལ་ཙམ་རིག་ཙམ་གྱི་བློ་དེའི་སྟེང་ལ་སྐུ་བཞི་འགྲུབ་ཡག་གི་ནུས་པའམ་ས་བོན་ཅིག་ཡོད་རེད། ད་དེ་དེ་བཞིན་ག་ས་དེ་དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡག་གི་གོ་བ་དེ་གཅིག་ལ་སེམས་བདེན་སྟོང་དེ་བྱས། དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་དེ་རང་བཞིན་གནས་རིགས་ཟེར་ནས་དེ། བདེ་གཤེགས་སྙིང་པོ་གཅིག་དེ་དེ་ལ་བཞག་སྟོང་ཆའི་ཆ་ནས་དེ་བཤད། ད་སྣང་ཕྱོགས་ནས་ཨ་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་འདུས་བྱས་ཀྱི་སངས་རྒྱས་ཀྱི་སྐུ། འོ་དེ་ཡི་དེ་ཁོ་འདུས་བྱས་ཀྱི་ཆོས་ཅིག་ཡིན་དུས་ཙང་ནས་ཁོ་རྒྱུ་ལས་སྐྱེ་དགོས་ཀྱི་རེད། རྒྱུ་ལ་ཁ་ས་སྐད་བྱུང་བ་ནང་བཞིན་རེད། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཟེར་ནས་ཡོང་གི་རེད་པ། ད་འོ་ཉེར་ལེན་གྱི་ད་རྒྱུ་དེ་བཤད་ཡོང་དུས་འབྲས་བུ་སངས་རྒྱས་ཀྱི་ས་ཡི་འདུས་བྱས་ཀྱི་སངས་རྒྱས་ཀྱི་སྐུ་དེ་ཡི་དེ་འགྲུབ་ཡག་གི་ཉེར་ལེན་ས་བོན་གྱི་ཆ་བྱས་ནས་འོ་ད་དེ་ཡི་དེ་བདེ་གཤེགས་སྙིང་པོ་ཟེར་གསུང་ཡ་དེ་གསུང་གི་ཡོད་རེད། དེ་བཅོམ་ལྡན་འདས་ཀྱི་ད་འདའ་ཀ་ཡེ་ཤེས་ཀྱི་མདོ་ཟེར་ཞིག་འདུག་བ། འོ་དེ་ནང་ལ་ཡ་དེ་སྐོར་ཅིག་ཐོན་ཡོང་གི་འདུག་བ། འོ་དེ་འདྲ་རེད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་ངོ་བོ་ཉིད་སྐུ་ཟེར་ཡ་དེ། རང་བཞིན་རྣམ་དག་ངོ་བོ་ཉིད་སྐུ་ཟེར་ཡ་དེ་ང་རང་ཚོ་ད་ལྟ་ང་རང་ཚོ་སེམས་སྟེང་གི་ཆོས་ཉིད་ད་ག་ཆགས་བསྡད་ཀྱི་ཡོད་རེད། ཁོ་ཆོས་ཅན་དག་མ་དག་མ་གཏོགས་ཆོས་ཉིད་གཅིག་པ་རེད། དེ་བཞིན་ཉིད་ཡིན་མི་ཤེས་དང་ཟེར་ནས། ང་རང་ཚོའི་སེམས་བདེན་སྟོང་དེ་དང་སངས་རྒྱས་ཀྱི་ཨ་ནི་རྣམ་མཁྱེན་བདེན་སྟོང་གཉིས་པོ་དེ་བདེན་སྟོང་གི་ཆ་ནས་གཅིག་པ་གཅིག་པ་རེད། མདོར་ན་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་མེད་པའི་ཆོས་ཉིད་ངང་ལ་རོ་གཅིག་པ་ཆགས་ནས་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་རེད། ད་འོ་ན། གཞི་རྩ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི། སྐུ་བཞིའམ་སྐུ་གསུམ་འགྲུབ་ཡག་གི་ནུས་པ་དེ་ང་རང་ཚོ་ལ་རང་ཆས་སུ་ཡོད་རེད། ཁོས་འགལ་རྐྱེན་དེ་སེལ་ན། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་ནས་སྐུ་བཞི་འགྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་བསྡད་པ་ཅིག་བཤད་པ་རེད། ད་དེ་འདྲ་ཡིན་ན། ད་སེམས་སྟེང་གི་དྲི་མ་སྦྱོང་ཐབས་ག་འདྲ་བྱེད་དགོས་རེད་ལབ་ན། གློ་བུར་བའི་དྲི་མ་སེལ་ཐབས་ག་འདྲ་བྱེད་དགོས་རེད་ལབ་ན། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། རིན་ཆེན་ཕྲེང་བའི་ནང་ལ། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་འདས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ། ཟེར་ནས་གསུངས་འདུག་བ། ད་ང་རང་ཚོ་རང་གཞན་ཁམས་བདེ་གཤེགས་སྙིང་པོ་ཡོད་བསྡད་མཁན་གཅིག་གིས་ཨ་ནི་བདེ་གཤེགས་སྙིང་པོ་གི་སྒྲིབ་བྱེད་ཀྱི་དྲི་མ་དེ་སེལ་ཡག་ཐབས་ཤེས་ག་འདྲ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ཕྱོགས་དང་ཅིག་རིས་སུ་མ་ཆད་པའི་སེམས་ཅན་ཡིན་ནོ་ཅོག་ལ་ཨ་ནི་སྡུག་བསྔལ་དང་འབྲལ་འདོད་ཙམ་མ་ཡིན་པ་ད་སྡུག་བསྔལ་ལས་ཅིག་སྐྱོབ་འདོད་ཀྱི་ད་སྙིང་རྗེ། ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་དེ་བྱས། དེ་ཡི་ཉེར་ལེན་བྱས་ནས་གྲུབ་བསྡད་མཁན་གྱི་ཨེ་ནི་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་དེ་བྱས། དེ་ལྟ་བུའི་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་གྲོགས་དེ་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་གིས་བྱེད་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་ལྟ་བ་དེ་ཕལ་ཆེར་ཅིག་ཐོག་མར་ཅིག་སངས་རྒྱས་པའི་ལྟ་གྲུབ་ལ་ཡང་དོ་སྣང་སླེབས་ཡ་དེ་ཕལ་ཆེར་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཡོང་བསྡད་ཡ་ཅིག་རེད། དེ་ནས་གཞི་ནས་སངས་རྒྱས་པའི་ཆོས་ལ་ཡ་ཅིག་ཡ་མཚན་རུ་སྐྱེས་བྱས་ཨེ་ནི་སངས་རྒྱས་ཀྱི་ཆོས་ལ་དོ་སྣང་སླེབས་ཡ་འདུག་ཟེར་ནས་ཐོག་མར་ཆོས་ལ་ཞུགས་ཡ་ལ་ཕལ་ཆེར་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན། དཔེར་ན་མངོན་རྟོགས་རྒྱན་གྱིས་ཆེད་དུ་བྱ་བའི་གདུལ་བྱ་དབང་པོ་རྣོན་པོ་ཚོ་ལ་ཡ་ཨ་ནི། ཕ་གི་མཆོད་བརྗོད་ཀྱི་སྐབས་ནས་མར་གསུངས་བཞག་པའི་ཨ་ནི། ག་སོགས་ར་བོད་སྐད་གང་ལྟར་གཞི་ལམ་རྣམ་གསུམ་ཨེ་ནི་བདེན་མེད་གཅིག་དུ་བྲལ་གྱི་གཏན་ཚིགས་ཀྱི་ཐོག་ནས་བདེན་མེད་ཀྱི་རྣམ་གཞག་འདིའི་ཐོག་ནས་ཨེ་ནི་བོད་སྐད་ད་ག་སོགས་རེད། རྒྱུ་མཚན་མཐོང་བའི་སྒོ་ནས་དད་པ་སྐྱེ་ཡ་ཅིག་གསུང་གི་འདུག་བ། ད་བར་དུ་གང་ལྟར་ཐར་པ་འགོག་བདེན་ཟེར་ཡ་ཅིག་ཡོད་པ་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཨེ་ནི་ངོ་འཕྲོད་དགོས་རེད། མཐར་ཐུག་འབྲས་བུ་སངས་རྒྱས་ཀྱི་ས་ཡི་ཨེ་ནི་གློ་བུར་རྣམ་དག་གི་པའི་འགོག་བདེན་བྲལ་བ་མཐར་ཐུག་དེ་འདྲ་དེ་ཡོང་ཡ་དེ་དེ་འདྲ་ཅིག་ཡོད་པ་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཡོང་དགོས་ཡ་ཆགས་ཀྱི་འདུག་བ། གང་ལྟར་ཡང་ཡིན། ཨེ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུང་ཡག་གི་བྱང་ཆུབ་འདི་ཨེ་ནི་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཨེ་ན་བའི་བྱང་ཆུབ་ངོ་འཕྲོད་ཡག་ཅིག་དང་། དེའི་ཐོག་ནས་བྱང་ཆུབ་དོན་གཉེར་གྱི་བློ་སྐྱེ་དགོས་ཡག་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་འོ་ད་གང་ལྟར་ང་རང་ཚོ་ལ་ཨེ་ནི་རིང་ཁམས་བདེ་གཤེགས་སྙིང་པོ་ཟེར་ཡག་ཅིག་ཡོད་བསྡད་པ་ད་དེ། རྒྱུ་ཆ་འདིའི་ཐོག་ནས་ཨེ་ནི་འབྲས་བུ་སངས་རྒྱས་ཀྱི་ད་གོ་འཕང་ཅིག་སྒྲུབ་ཡག་གི་ཐབས་དེ་ཨེ་ནི་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་གཉིས་པོའི་ཐོག་ནས་སྒྲུབ་དགོས་རེད་དེ་གསུང་གི་ཡོད་རེད། ཟེར་ད་ངས་ལ་འདི་ཞིག་ང་ད་ག་ས་ཞིག་བཤད་སྙིང་འདོད་སོང་། ཨེ་ནི་སྟོང་པ་ཉིད་ཟེར་ཡ་དེ་ལ་ཨེ་ནི་སྤྱིར་ཨེ་ནི་ནང་པའི་གྲུབ་མཐའ་རང་གི་ནང་ལོགས་ལ་ཁ་སང་ཞུས་པ་ནང་བཞིན་རེད། ཅིག་གང་ཟག་གི་བདག་མེད་ཙམ་མ་གཏོགས་ཆོས་ཀྱི་བདག་མེད་མི་འདོད་མཁན། ཕལ་ཆེར་བྱེ་མདོ་གཉིས་པོ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཨེ་ནི་གང་ཟག་གི་བདག་མེད་ཙམ་མ་གཏོགས་གང་ཟག་གི་བདག་མེད་དེ་དབུ་མ་པའི་ལྟ་གྲུབ་དང་བལྟས་པ་ལྟ་གྲུབ་ངོས་ནས་བལྟས་པ་ཡིན་ན་གང་ཟག་བདག་མེད་རགས་པ་རེད། གང་ལྟར་ཡིན་ནའི་གང་ཟག་གི་བདག་མེད་ཙམ་མ་གཏོགས་ཆོས་ཀྱི་བདག་མེད་གསུང་གི་ཡོད་མ་རེད། ཆོས་ཀྱི་བདག་མེད་གསུང་མཁན་དེ་དབུ་སེམས་གཉིས་པོ་དེ་རེད། སེམས་ཙམ་པའི་ལྟ་བ་དང་དབུ་མ་པའི་ལྟ་བ་གཉིས་ཀྱིས་ཆོས་ཀྱི་བདག་མེད་གསུང་གི་ཡོད་རེད། བྱས་ནས་འོ་ད། ད་དབུ་མ་པའི་ནང་ལས་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པ་དང་ཐ་སྙད་དུ་རང་མཚན་མི་བཞེད་མཁན་གྱི་དབུ་མ་པ་བྱས་ནས་ཡོད་རེད། ད་རྒྱལ་བའི་དགོངས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བོད་སྐད་ད་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་བཞག་པ་དེའི་དགོངས་པ་ཨ་ནི་དཔལ་ལྡན་ཟླ་བ་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པས་ད་གཏན་ལ་ཕབ་བཞག་པ་དེའི་རིགས་ཀྱི་བསམ་བློ་བཏང་ཡོང་དུས་ཨ་ནི་ཐ་སྙད་དུ་ཡང་ད་རང་མཚན་མི་བཞེད་པའི་ད་ལྟ་བ་དེ་རྒྱལ་བའི་དགོངས་པ་མཐར་ཐུག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་འདི་ཤེས་རབ་སྙིང་པོའི་ནང་ལ་ཡང་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ནས་གསུངས་བཞག་ཁོས། གཟུགས་སྟོང་པའོ་ཟེར་ཡ་དེ་གིས་ཨ་ནི་གཟུགས་སྣང་བ་ལྟར་དུ་གྲུབ་མེད་དེ་ངས་དེ་གསུང་གི་འདུག་ག། སྟོང་པ་ཉིད་གཟུགས་སོ་གསུངས་དུས་སྣང་བ་ལྟར་དུ་མ་གྲུབ་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་དུས་ཙང་ནས་ཁོ་རྐྱེན་གཞན་ལ་རག་ལས་པ་རྐྱེན་གཞན་ལ་ལྟོས་པ་དེ་འཐད་པ་རེད་པ། ངོ་བོས་གྲུབ་བསྡད་ཡོད་ན་རྐྱེན་གཞན་ལ་ལྟོས་ཀྱི་མ་རེད་པ། རེད་པ། ངོ་བོ་ཉིད་ཀྱིས་ཡོད་ན། ཨ་ནི། བུདྡྷ་པཱ་ལི་ཏའི་ནང་ལ་ཡ། ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན། དེ་ཉིད་བཞག་པས་ཆོག་པས། བརྟེན་ནས་བཏགས་པས་ཅི་བྱ། ངོ་བོ་ཉིད་ཀྱིས་གྲུབ་བསྡད་ཡོད་ན་ཆོས་གང་དང་གང་ཡིན་ནའི། ངོ་བོ་ཉིད་ཀྱིས་ཡོད་པ་ཆོས་ད་ག་རང་མཛུབ་བཙུགས་འདི་རེད་ཟེར་ལབ་ཆོག་གི་རེད་པ། ཁོ་བརྟེན་ནས་བཏགས་དགོས་ཡ་མི་འདུག་ག། ཁོ་ངོ་བོ་བརྟེན་ནས་བཏགས་པ་ཉིད་ཀྱིས་ཁོ་ངོ་བོ་ཉིད་ཀྱིས་གྲུབ་མེད་པ་དེ། ཁོ་ད་ག་སོགས་རེད་པས། ད་ག་སོགས་རེད་པས། ངོ་བོ་ཉིད་མ་གྲུབ་པ་དེ་ཆགས་ཡོང་གི་ཡོད། ཁོ་ངོ་བོ་ཉིད་ཀྱིས་མ་གྲུབ་ཙང་ཕན་གནོད་ནི་འབྲེལ་བ་ཅིག་ཡོད་རེད། ཡོད་ནི་ཡོད་པ་རེད། ད་ཡོད་སྟངས་དེ་རྐྱེན་གཞན་ལ་བརྟེན་ནས་ད་ཡོད་པ་ཞིག་མ་གཏོགས་འགྲོ་ས་ཁྱོན་ནས་མི་འདུག་ག། འོས་མེད་ཀྱིས་འགྲུབ་ཡོང་གི་འདུག་ག། འོ་དེ་འདྲ་ཡིན་དུས་ད། ད་གང་ཟག་བདག་མེད་ཟེར་ཡ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་འདྲ་པོ་དེ་འདྲའི་ཙམ་མ་ཡིན་པ། གང་ལྟར་ཨེ་ནི་གང་ཟག་ཟེར་ལབ་དུས། དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོའི་བློ་ལ་སྣང་གི་ཡོད་རེད། སྣང་བ་ལྟར་དུ་ད་གང་ཟག་དོན་གྱི་ངོས་ནས་ཡོད་པ་ཅིག་ཡོད་མ་རེད། ད་འདི་གང་ཟག་བདག་མེད་ཕྲ་མོའི་སྒང་སླེབས་ཀྱི་འདུག་ག། དེ་འདྲའི་གི་ད་གང་ཟག་བདག་མེད་ད། ཨེ་ནི། གང་ཟག་དེའི་ལོངས་སྤྱད་བྱ་ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་ཡི་དེ་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ནས་ད་འདུག་ཟེར་ནས་ཨེ་ནི་སྟོང་གཞི་ཆོས་ཅན་གྱི་ཨེ་ནི་གང་ཟག་དང་ཆོས་ཟེར་ནས་སྟོང་གཞི་ཆོས་ཅན་གཉིས་བྱས་ནས་འདི་གཉིས་ཡོང་དགོས་ཡ་ཁོ་ཡ། ཉེ་བར་ལེན་པ་པོ་གང་ཟག་དེ་བྱས། ཉེ་བར་ལེན་པ་ཨེ་ནི་ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་ཡི་དེ་བྱས། འོ་འདུག་སེ་འདུག་ག། བྱས་ཙང་འདི་དེ་ཁྱུག་ཅིག་གང་ཟག་གི་བདག་མེད་ཅིག་ཁྱུག་ཅིག་སྒོམ་ཁ་ཅིག་ཡིན་ན་བསམ་བློ་བཏང་གི་ཡིན་ན། ད་གཤམ་ལ་མ་བྱང་ཆུབ་སེམས་བཤད་ཀྱི་རེད་པ་ད། སྨོན་སེམས་སྐྱེ་ཡ་བྱས་ནས་ འདི་ཡིན་དུས་ད་འདི་དེ། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་ཡ་འདི་གི་ཆོས་ཉིད་ཅིག་ཁྱུག་ཙམ་བསམ་བློ་ཞིག་བཏང་ན་བསམ་དྲན་སོང་། ས་ད་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཨེ་ནི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་གང་། ཞེས་གསུངས་འདུག་བ། ང་རང་ཚོ་སྐྱེས་བུའམ་གང་ཟག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་འདུག་ག་བྱས་ཙང་མི་ཡི་གང་ཟག་དུད་འགྲོའི་གང་ཟག་ཨ་ནི་མི་ལ་ཆ་བཞག་ནས་ད་དཔེར་ཆ་བཞག་ན་ཅིག་སྐྱེས་པ་དང་བུད་མེད་ཟེར་ཡ་རོ། དར་མ་དང་ཅིག་རྒན་པོ་ཟེར་ཡ་རོ། གཞོན་ནུ་ཟེར་ཡ་རོ། ཚང་མ་ལོ་ཁོ་གདགས་གཞི་ལུས་དེ་ཨ་ནི་རྒན་པ་དང་གཞོན་པ་དང་ཅིག་ཨ་ནི་ཅིག་ཕོ་མོ་ལ་སོགས་པ་འདི་འདྲས་ཀྱི་ཐོག་ནས་བྱས་ནས་ཨ་ནི་ང་རྒད་པོ་ཡིན། ང་གཞོན་གཞོན་རེད་ཟེར་ཡ་རོ་འདུག་ཟེར་བཤད་ཀྱི་འདུག་བ། བྱས་ཙང་ང་ང་ཟེར་ཡ་དེ་གདགས་གཞི་བློ་ཡུལ་ལ་མ་འཆར་བ་ང་ཟེར་ཡ་ཅིག་བློ་ལ་ཤར་ཡ་མི་འདུག་ག་ཟེར། ད་དེ་འདྲ་ཡིན་དུས་གདགས་གཞི་འདི་ང་རང་ཚོའི་ད་མི་ལུས་འདི་ཆ་བཞག་པ་ཡིན་ན། མི་ལུས་རགས་པ་འདི་ཆ་བཞག་པ་ཡིན་ན། སྤྱིར་ད་ལུས་ལ་ཡ་ལུས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ད་བཤད་ཡ་ཡོད་རེད། ཡང་དེའི་སྐད་ཆ་བཤད་མི་དགོས་བྱས། ད་ལུས་རགས་པ་འདི་བཤད་པ་ཡིན་ན། ལུས་རགས་པ་འདི་འབྱུང་བ་ད་འབྱུང་བ་ལྔ་བཤད་ཆོག་གི་རེད། བུ་ག་ནང་ཁ་གཅིག་བརྩིས་ཡོང་དུས་ས་ཆུ་མེ་རླུང་ནམ་མཁའ་བྱས་ནས་བུ་ག་ནང་ཁ་བྱས་ནས་འདུག་བྱས་ནས་འབྱུང་བ་ལྔ་འདུས་པའི་ཕུང་པོ་ཞིག་རེད་ཡོད་རེད་བ། ད་འདི་འབྱུང་བ་ལྔ་པོ་དེ་གི་འབྱུང་བ་ས་འབྱུང་བ་ཆུ་ལུས་ཀྱི་ད་ཅིག་བུ་ག་བའི་སྲ་ཞིང་འཐས་པའི་རིགས་ཀྱི་ས། བུ་ག་ཚོར་བ་ཟིན་མཁན་གྱི་ས་དེ་བྱས། ཕུང་པོ་ཆ་དེ་དེ་ས་ཁམས་བྱས། རླན་ཁྲག་དང་ཆུ་སེར་ལ་སོགས་པའི་རླན་ཡོད་པ་དེ་དེ་འབྱུང་བ་ཆུ་བྱས། དེ་ཡི་དེ་གི་ད་ཁྲག་རྒྱུ་ཡ་དེ་འདྲ་གི་ཐོག་ནས་བྱས་ནས་དྲོད་ཅིག་སླེབས་ཀྱི་འདུག་བ། ད་དེ་འབྱུང་བ་མེ་དེ་བྱས། དེ་ཡི་དེ་འགུལ་སྐྱོད་རྒྱག་ཡ་ཅིག་གཡོ་ཡ་ཞིག་འདུག་བ། དེ་འབྱུང་བ་རླུང་དེ་བྱས། དེ་རྩའི་ནང་ད་ཅིག་རྩ་ཕྲ་རགས་དེ་ཚོ་དེ་ནང་འདུག་སེ་གཡོ་ཡ་དང་ལུས་གཡོ་ཡ་ལ་སོགས་པ་དེ་ཡི་དེ་གི་དེའི་ཁོ་བུ་ག་ཅིག་གཡོ་སའི་གོ་ཁ་སོགས་ད་གོ་འབྱེད་པ། བུ་ག་ནང་གི་སྟོང་པའི་ཆ་དེ་གི་དེ་ཡི་དེ་གཡོ་ཡག་གི་གོ་སྐབས་དེ་སླེབས་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ལུས་འདི་འབྱུང་བ་ས་ཆུ་མེ་རླུང་ནམ་མཁའ། ནམ་མཁའ་ཕྱི་ལོགས་ནམ་མཁའ་དེ་མེད་ད། དེ་ཡང་ད་བུ་ག་ནང་ཁ་ཟེར་ཆོག་རེད། ད་འབྱུང་བ་ལྔ་འདུས་པའི་ལུས་ཅིག་ཆགས་འདུག་ག་ད་འབྱུང་བ་ལྔ་འདི་ནང་ལ་ད་ང་ཟེར་དེ་ག་པར་འདུག་ག་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། ད་ང་ཚོ་སྤྱིར་བཏང་བཤད་པ་ཡིན་ན། དཔེར་ན་ང་ཟེར་ཡ་དེ་ལུས་འདི་ནང་འདུག་གས། ལུས་འདིའི་ཆ་ཤས་རུ་གཅིག་ནས་ང་ཟེར་ཡ་ཞིག་འདུག་གས་ཟེར་ན་ཁྱོན་ནས་ཡོད་མ་རེད། ང་ད་ཚན་རིག་པ་ངོ་ཤེས་པ་ཅིག་ཁོ་རང་ཀླད་པའི་ཚན་རིག་པ་རེད། ཁོང་ཉི་མ་གཅིག་ཀླད་པའི་ས་བཀྲ་ཞིག་འདུག་སེ་བྲིས་བྱས། ཨ་ནི་སོལ་ཟེར་ནས་ལབ་པ་ཡིན་ན། བདག་ཟེར་ཞིག་ལབ་པ་ཡིན་ན། ཀླད་པའི་ནང་ལ་ཡ་ཡི་གེ་ཨུ་གྲུབ་སྟེ་ཀ་གཏོང་མཁན་ཅིག་དགོས་ཡག་བཟོ་ཆོག་རེད། དེ་ཡོད་མ་རེད། ཀླད་པའི་ལས་ཀ་དེ་ཁོ་རང་གཅིག་གིས་གཅིག་ལ་ཕར་བརྟེན་ནས་ཐུན་མོང་གི་ཐོག་ནས་གྲུབ་བཞག་ཅིག་མ་གཏོགས། ཨུ་རུབ་གཅིག་གིས་མར་ཀ་གཏོང་མཁན་བཟོ་འདྲ་ཅིག་ཀླད་པའི་ནང་ལ་ཡོད་མ་རེད། ཁོང་གིས་ས་བཀྲ་ཞིག་བྲིས་བྱས། ད་དེ་འདྲ་ཡིན་དུས་སངས་རྒྱས་པའི་ཨ་ནི་ལྟ་གྲུབ་ལ་ཡང་བདག་མེད་པ་བཤད་ཡ་དེ་བདེ་པོ་ཞིག་འདུག་ཟེར། དེ་འདྲ་ང་བཤད་མྱོང་། ད་དེ་འདྲ་ཡིན་དུས་ད་ང་ཟེར་ཡ་དེ་ག་པར་འདུག་ག་ད་ཡོད་ཡོད་ན་ཀླད་པའི་ནང་ལ་ཡོད་རེད་བ། ད་ཀླད་པའི་ནང་ལ་ཡོད་ན་ད་ཀླད་པའི་ཕྱོགས་རུ་ག་པར་འདུག་ག་ཤར་ལྷོ་ནུབ་བྱང་དབུས་ཟེར་ནས་ཡོད་པའི་ནང་གི་ག་པར་འདུག་ག་ར། ད་འདུག་བསམ་བློ་གཏོང་ད། ད་འདི་ཅིག་སྒོམ་ཡ་ཡིན་ད། ཅིག་བསམ་བློ་གཏོང་ད། ང་ཟེར་ཡ་དེ་ལུས་ཀྱི་ཆ་ཤས་ག་པར་འདུག་ག་ཕལ་ཆེར་མཛུབ་བཙུགས་ཁྱོན་ཡོད་མ་རེད་ད། ད་ཕལ་ཆེར་སེམས་ཀྱི་ནང་ནས་མེད་འགྲོ་བསམ་ན་བསམ་འཁོར་ཡ་ཅིག་ ད་འདི་ནང་པ་སངས་རྒྱས་པའི་ཨེ་ནི་གྲུབ་མཐའ་སྨྲ་བ་ཚོ་ནང་ལ་ཡིན་ནའི་ཨེ་ནི་ང་ཟེར་ཡ་དེ་མིང་དེ་བཞག་ཙམ་ཅིག་བློ་ལ་འཆར་མི་བདེ་བ་ཆགས་ཡོང་དུས་ང་ཟེར་ཡ་ཅིག་གི་མཛུབ་གུ་འཛུགས་ས་ཅིག་དགོས་ཀྱི་རེད་བསམ་པ་ཅིག་གི་བསམ་བློ་འཁོར་མཁན་དེ་ཡིན་དེ་ཚང་མ་ལོག་གི་ང་ཟེར་ཡ་དེ་ལུས་ཀྱི་ཆ་ཤས་ཀྱི་ཐོག་ནས་བཞག་མ་ཐུབ་པ་ཡིན་དུས་ཙང་ནས་ད་རྣམ་པར་ཤེས་པའི་སྟེང་ནས་ཨེ་ནི་བཤད་ཀྱི་ཡོད་རེད། རྣམ་པར་ཤེས་པའི་སྒོ་ལྔའི་ཤེས་པ་དེ་ཡིན་དེ་ཀོ། དཔེར་ན་གཉིད་ཁུག་བསྡད་པའི་ཁ་ཐུག་ལ་སྒོ་ལྔའི་ཤེས་པ་དེ་ཕལ་ཆེར་འགག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་མེད་པ་ཆགས་འགྲོ་ཡ་དེ་ཡོང་མ་རེད་པ། ང་གཉིད་ཁུག་ང་གཉིད་ལམ་བཏང་ཟེར་ཟེར་བསྡད་ཀྱི་འདུག་བ། ང་ཡོད་རེད་པ་ད། བྱས་ཙང་སྒོ་ལྔའི་ཤེས་པ་དེ་ནང་ནས་ང་ཡི་མཚན་གཞི་བཞག་དགོས་བྱུང་ནས་མ་བསྡད་ཆགས། དེ་འདྲ་ཡིན་དུས་ད་ཡིད་བློའི་སྒང་ལ་བསམ་བློ་གཏོང་གི་འདུག་བ། ད་ཡིད་བློ་གཅིག་གི་ཏིང་ངེ་འཛིན་པའི་དེ་འདྲ་གི་པའི་ཁ་སོགས་པའི་དགེ་བའི་བློ་ཤུགས་ཆེན་པོ་དེ་འདྲ་ཆགས་ནས་ཡོང་བའི་ཁ་ཐུག་ལ་ཡང་ཨེ་ནི་གཅིག་གི་ཉོན་མོངས་ཀྱི་བག་ཆགས་བསྒོ་གཞི་གཅིག་གིས་ད་ཁོ་དགེ་བའི་བློའི་སྒང་ལ་བག་ཆགས་བསྒོ་ཐུབ་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ལུང་མ་བསྟན་གྱི་ཤེས་པ་གཅིག་སྒང་ལ་བག་ཆགས་བསྒོ་ས་དེ་བཞག་དགོས་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཡིད་བློའི་ནང་ལ་ཡང་ཀུན་གཞི་རྣམ་ཤེས་ཟེར་ཅིག་སེམས་ཙམ་པས་དེ་བཤད་ཀྱི་ཡོད་རེད། རྣམ་ཤེས་ཚོགས་བརྒྱད་བཤད་ནས། ད་ཨེ་ནི་ཡིད་བློ་ཅིག་ཟག་མེད་དེ་དེ་འདྲའི་སྒང་ལ་འགྲོ་བསྡད་པའི་ཁ་ཐུག་ལ་ཀུན་གཞི་ལུང་མ་བསྟན་གྱི་སེམས་ཅིག་ག་དུས་ནས་ཡོད་རེད། འདི་བདག་རེད། བདག་གི་མཚན་གཞི་རེད་འདུག་བཤད་ཀྱི་འདུག་ད་འདི་བཤད་དགོས་བྱུང་ནས་གང་ལྟར་བདག་ཟེར་ཡ་ཅིག་ཤེས་པའི་སྟེང་ནས་བཞག་དགོས་བྱུང་ན་བདེ་པོ་ཡོད་མ་རེད། ད་ཀུན་གཞི་མི་ཤེས་མཁན་གྱི་ཨེ་ནི་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་ད་ག་ནང་བཞིན་དབུ་མ་པས་བདག་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་བཞེད་མཁན་ཐ་སྙད་དུ་རང་མཚན་བཞེད་མཁན་དེའི་དེ་གི་ད་ཡིད་ཀྱི་རྣམ་ཤེས་ཀྱི་ནང་ལ་གང་ཟག་ཟེར་ཡག་གི་ཐ་སྙད་འདོགས་ས་གཅིག་གི་གང་ཟག་ངོ་ཐོག་རང་ཡིན་ས་གཅིག་ཡིན་མཁན་གཅིག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཡག་ཅིག་གསུང་གི་འདུག་བ། གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཡག་ཅིག་ད་དེ་བདེ་པོ་ཡོད་མ་རེད། ད་ཡིད་ཀྱི་རྣམ་ཤེས་འདི་བསམ་བློ་བཏང་པ་ཡིན་ན། ཁོ་གཟུགས་ཅན་གྱི་ཆོས་ལ་ཡང་ཕྱོགས་ཀྱི་ཆ་ཡོད་པ་ནང་བཞིན་ཤེས་པ་ལ་སྐད་ཅིག་སྔ་ཕྱི་རྒྱུན་གྱི་ཆ་འདུག་ག་བྱས་ཙང་ཀ་ཤེས་པ་ཅིག་ཡིན་ཕྱིན་ཆད་ལ་ཁོ་ཤེས་པའི་རྒྱུད་ལབ་དུས་ཁོ་རྒྱུན་ཅན་གྱི་ཆོས་ཅིག་རེད་འདུག་ག་བྱས་ཙང་ཀ་འདས་པའི་ཤེས་པ་དེ་འགག་ཚར་བ། མ་འོངས་པའི་ཤེས་པ་དེ་ཨ་འདྲ་སྐྱེ་རྒྱུ་རེད་བ། ད་ལྟ་བའི་ཤེས་པ་ཕར་འདུག་འཛུགས་བཙུགས་པ་ཕྱིན་པ་ཡིན་ན་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་ཡོད་རེད། འགག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྐད་ཅིག་ཕྱེད་འགག་ཚར་རེད། སྐད་ཅིག་ཕྱེད་འབྱུང་རྒྱུ་རེད། ཨ་ནི་འདས་པ་ཡང་མ་ཡིན་པ་ད་ལྟ་བ་ཡང་མ་ཡིན་པའི་ཁ་ས་འདས་པ་ཡང་མ་ཡིན་པ་མ་འོངས་པ་ཡང་མ་ཡིན་པ་ཅིག་གི་ཤེས་པ་ད་ལྟ་བ་ཅིག་བཞག་ཡ་ཁག་པོ་ཆགས་འདུག་བྱས་ཙང་ཀ་གཟུགས་ཅན་ཕྱོགས་ཀྱི་ཆ་ཡོད་མཁན་དེ་ཡིན་དུས་ཕར་ཆ་ཕར་བསལ་ཡོང་དུས་གཟུགས་ཅན་འདི་རེད་ཟེར་ནས་བཞག་ཐུབ་ཡ་མེད་པ་ཅིག་ཁ་ས་ཀོན་ཊམ་ཕི་སིག་སི་ལབ་པ་ནང་བཞིན་རེད། དེ་ནང་བཞིན་ཤེས་པའི་ཁོ་རྒྱུན་ཅན་ཡིན་དུས་ཙང་ནས་ཁོ་འདས་པའི་རྒྱུན་དང་མ་འོངས་པའི་རྒྱུན་སུ་འདུག་ཕར་བཅད་པ་ཡིན་ན་ཤེས་པ་ཟེར་མཁན་ཁྱོན་ནས་བཞག་ཐུབ་ཡ་མེད་པ་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བདག་གི་མཚན་གཞི་ལ་ཡ་ཤེས་པའི་རྒྱུད་དེ་ནས་བཞག་དགོས་བྱུང་ནས་རིགས་པས་གནོད་ཡོང་གི་རེད། ད་ལུས་འདི་བདག་མིན་པ་བྱས། སེམས་འདི་བདག་མིན་པ་བྱས། ད་བདག་ག་པར་འདུག་ལབ་ན་རྙེད་ཡ་ཁྱོན་ནས་མི་འདུག་བ། ས་ཁྱེད་རང་ཚོ་དཔེར་ན་ང་ཆ་ནས་ཆ་བཞག་ན་ཊི་བེ་ཊན་ཟེར་གྱི་ཡོད་རེད། ལུས་འདི་མ་རེད། ཏཱ་ལའི་བླ་མ་ཟེར་ལབ་པ་ཡིན་ན་ལུས་འདི་མ་རེད། སེམས་འདི་མ་རེད། ད་ལུས་སེམས་གཉིས་ལས་ལོགས་སུ་ཡང་ང་ཟེར་དེ་ཡོད་མ་རེད། ད་ཁྱེད་རང་ཚོ་ན་དེ་ལ་ཊི་བེ་ཊན་ཆ་བཞག་ན། ད་ཁོ་ལ་ཊི་བེ་ཊན་ཟེར་དེ་ད་ག་པར་ཟེར་དགོས་རེད། ལུས་དེ་ལ་ཟེར་དགོས་རེད་པས། སེམས་དེ་ལ་ཟེར་དགོས་རེད་པས། ག་པར་ཟེར་དགོས་རེད་ཟེར་ཕར་བསམ་བློ་གཏོང་དང་ཁྱོན་ནས་རྙེད་ཡ་མི་འདུག་ད་ང་ཚོ་ཁྱེད་རང་ཚོ་ར་ཤན་ལུས་དེ་རེད་པས། སེམས་དེ་རེད་པས། བརྟག་དཔྱད་བཏང་ན་ཁྱོན་ནས་མི་འདུག་ལུས་སེམས་ལས་ལོགས་སུ་ང་ཟེར་ཡ་ཅིག་མཛུབ་བཙུགས་ས་ཁྱོན་ནས་མི་འདུག་ཕུང་པོ་ལས་དོན་གཞན་པའི་བདག་སངས་རྒྱས་པས་ཐ་སྙད་དུ་ཡང་མི་བཞེད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་བདག་ཟེར་ཡ་དེ་ཁྱོན་ནས་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་མི་འདུག་བྱས་ཙང་ཀ་ད་ང་རང་ཚོ་བློ་ལ་ག་འདྲ་ཞིག་སྣང་གི་འདུག་ཟེར་ན། ང་ཟེར་ལབ་དུས་བདེ་བ་ཅིག་ལ་ཅིག་ཡོད་བསྡད་པ་ཅིག་བློ་ལ་ཤར་གི་འདུག་བ། ང་ང་ང་ཟེར། ད་བློ་ལ་ སྣང་བ་ནང་བཞིན་གྱི་ང་དེ་ཡོད་ན་མཛུབ་གུ་འཛུགས་ས་ཞིག་དགོས་རེད་པ། དེ་མི་འདུག་ག། བྱས་ཙང་བློ་ལ་སྣང་བ་ནང་བཞིན་མེད་བསྡད་པ་དེ་ཐག་ཆོད་འདུག་ག། འདུག་སེ་བསམ་བློ་གཏོང་དང་གང་ཚོད་ཟེར་ནས་ང་མི་འདུག་བསམ་པ་ཞིག་བློ་ལ་སླེབས་ཡོང་གི་རེད། ད་ལོ་ཧ་ལམ་40་གོང་ལ་ཡ་ང་དེ་འདྲའི་བསམ་བློ་ཞིག་བཏང་བྱས་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་ང་ཟེར་ཡ་དེ་མི་འདུག་ག་བསམ་པ་ཞིག་བློ་ལ་སླེབས་ཡོང་དུས་ཙང་ནས་ཧོབ་ཁ་ལ་ཡ་ཁོག་པའི་ནང་ལ་ཚ་རྒྱུག་རུ་བརྒྱབ་བྱས་ཅིག་ལའི་ཊི་ནིང་བྱས་པ་ནང་བཞིན་ཅིག་དེ་འདྲའི་གི་ཚོར་བ་ཡོང་མྱོང་། བྱས་ཙང་ང་མི་འདུག་བསམ་པ་ཅིག་ནམ་རྒྱུན་པའི་ང་ཟེར་ཕ་གི་པའི་རྩ་ཆེན་པོ་བརྩི་ས་ཅིག་ཕ་གི་སྙིང་གི་དབུས་དེ་ལ་ལུས་ནང་དུ་ཅིག་པའི་རྩ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་ཡོད་རེད་བ། དྲན་བསྡད་ཀྱི་ཡོད་རེད་བ། ད་དེ་མི་འདུག་ག། བྱས་ཙང་ཧོབ་ཁ་ལ་ཡ་ཅིག་ཨ་ནི་ནམ་རྒྱུན་པའི་ཡོད་ཤག་ཤག་བྱེད་བསྡད་ཡ་དེ་ད་མི་འདུག་བསམ་པ་ཞིག་བློ་ལ་སླེབས་དུས་ཧོབ་ཁ་ལ་མ་བསྡད་ཡོང་བསྡད་ཡ་ཅིག་ད་དེ་བསམ་བློ་བཏང་ན་དེ་མ་གཏོགས་འགྲོ་ས་མི་འདུག་ག། ད་དོན་གྱི་ངོས་ནས་གྲུབ་ཡོད་ན་བཏགས་དོན་བཙལ་ན་རྙེད་དགོས་ཡ་ལ་ད་མ་རྙེད་པ་དེ་གིས་ག་རེ་ཟེར་ན་དོན་གྱི་ངོས་ནས་གྲུབ་མེད་པ་ཅིག་ད་དོན་གྱི་ངོས་ནས་མ་གྲུབ་པ་ཡིན་དུས་ད་ང་ཡོད་རེད་པ། ད་དཔེར་ན་བདག་གཞན་མཉམ་བརྗེ་ཡང་ད་གཤམ་ལ་མར་ད་སེམས་བསྐྱེད་ཡ་ཞིག་ད་ཡོད་རེད། དེ་འདྲ་ཡིན་དུས་ང་ཡོད་རེད་པ། ད་བདག་མེད་ན་གཞན་ཡོང་མ་རེད་པ། ཨ་ནི་རང་གཅེས་པར་འཛིན། གཞན་ཡལ་བར་དོར་ཟེར་དེ་བརྗེ་པོ་ལོག་ནས་ཨ་ནི་གཞན་གཅེས་པར་འཛིན། རང་གཅེས་འཛིན་དེ་ཕར་མགོར་ཤུགས་མར་བཅག་ནས་རང་ཡལ་བར་དོར་ཟེར་དེ་སླེབས་འདུག་ག། བྱས་ཙང་རང་ཡོད་རེད་པ། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་དེ་བསྙོན་མེད་དུ་ཡོད་རེད་པ། བདེ་བ་སྡུག་བསྔལ་བསྙོན་མེད་རེད་པ། བཏགས་དོན་བཙལ་ན་མི་འདུག་ག། ད་བདེན་པ་གཉིས་ཟེར་སྐད་ཆ་དེ་བཤད་ཡོང་གི་ཡོད་རེད། དབུ་མ་རྩ་བ་ཤེས་རབ་ནང་ལ་ཡང་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། དབུ་མ་འཇུག་པའི་ནང་ལ་ཡང་། རྣམ་བདུན་གྱིས་མེད་གང་དེ་ཇི་ལྟ་བུར། ཡོད་ཅེས་རྣལ་འབྱོར་པས་འདི་ཡོད་མི་རྙེད། དེས་དེ་ཉིད་ལའང་བདེ་བླག་འཇུག་གྱུར་པས། འདིར་དེ་གྲུབ་པ་དེ་བཞིན་འདོད་པར་བྱ། ཟེར་ནས། དབུ་མ་འཇུག་པའི་ནང་འདི་གསུངས་འདུག་ག། ད་འདི་བཞག་དེ་རེད། ལུས་ཀྱི་ཆ་ཤས་གང་ཡང་ཨ་ནི་ངའི་མཚན་གཞི་ལ་འཇོག་ཐུབ་ཀྱི་མ་རེད། ལུས་ཀྱི་དབྱིབས་དེ་བཞག་ཐུབ་ཀྱི་མ་རེད། ཁམས་ལྔ་དེ་ཚང་མ་འདུས་པ་ཙམ་དེ་བཞག་ཐུབ་ཀྱི་མ་རེད། དབྱིབས་དེ་བཞག་ཐུབ་ཀྱི་མ་རེད། ཕུང་པོ་ལས་དོན་གཞན་དུ་ཡོད་མ་རེད། ཕུང་པོ་དང་གཅིག་ཏུ་ཡོད་མ་རེད། ད་འདུག་སེ་བསམ་བློ་བཏང་ཡོང་དུས་ཨ་ནི་ང་ཟེར་ཡ་དེ་རྣམ་པ་བདུན་གྱིས་བཙལ་བ་ཡིན་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་གིས། བྱས་ཙང་ཀ་ད་ཐ་སྙད་པའི་ང་དེ་བཙལ་ཡོང་དུས་ཙང་ནས་རྩ་བ་ཉིད་ནས་ད་མ་རྙེད་པ་ཞིག་ཡོང་བསྡད་ཡ་དེ་གིས། དེས་དེ་ཉིད་ལའང་བདེ་བླག་འཇུག་གྱུར་པས། ད་ཐ་སྙད་པའི་ང་དེ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་འོས་མི་འདུག་ག། ད་བརྟེན་ནས་བཏགས་ཙམ་ཞིག་ཡིན་པ་དེ་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་ཀྱིས་མེད་པ། དེ་ཁོ་ན་ཉིད་ཀྱི་དོན་ལ་ཡང་ནི་བློ་དེ་ཕར་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་བདག་མེད་པ་ཟེར་ཡ་དེ་ད་བསམ་བློ་གཏོང་སྟངས་དེ་འདྲ་ཡིན་པ་རེད། ད་བྱས་ན་སྐར་མ་1་ཁྱེད་རང་གཅིག་སྒོམ་དང་། ང་ཟེར་དེ་ག་པར་འདུག་ག། ནམ་རྒྱུན་ང་རྩ་ཆེན་པོ་ཤ་ཚ་ཡ་ང་དེ་ག་པར་འདུག་ག་ཅིག་བཙལ་དང་། 1 minute, meditate. འོ་ད་འདུག་བསམ་བློ་བཏང་ཙང་ནས་ང་ཟེར་དེ་ཁྱོན་ནས་འཛུགས་འཛུགས་མེད་པ་ཞིག་ཆགས་ཀྱི་འདུག་ཨ། དེ་ནང་བཞིན་ཡི་གེ་སྟོན་པ་སངས་རྒྱས་བཅོམ་ལྡན་འདས། སྨྲ་བ་ཟླ་མེད་པ། དེ་འདྲའི་གི་སྟོན་པ་དེ་ཡང་ཨེ་ནི་རྩ་བ་ཤེས་རབ་ནང་ལ་ཡ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། དེ་བཞིན་གཤེགས་པ་ལ་ཕར་བཙལ་ཡོང་དུས་ཟག་མེད་ཀྱི་ཕུང་པོ། དང་གཅིག་ཏུ་ཡོད་མ་རེད། ཕུང་པོ་དང་ག་སོགས་པའི་ངོ་བོ་ཉིད་ཐ་དད་དུ་ཡོད་མ་རེད། ཨེ་ནི། ཕན་ཚུན་བརྟེན་པ་ཡང་མ་རེད། དེ་འདྲས་ཀྱི་ད་རྣམ་ངེས་རིགས་པས་དཔྱད་ཡོང་དུས་ཙང་ནས་དེ་བཞིན་གཤེགས་པ་རྙེད་ཡ་མི་འདུག་ག། ང་རང་ཚོ་ད་གིན་ཡང་ད་རྣམ་བདུན་གྱི་རིགས་པ་ཟེར་དེ་རེད། རྣམ་བདུན་གྱི་རིགས་པ་ཡིན་ནའི་འདྲ། ཡང་ན་དེ་བཞིན་གཤེགས་པ་ལ་ཡང་ད་རྩ་བ་ཤེས་རབ་ཚིག་དེ་དེ་བཞིན་གཤེགས་པ་བརྟག་པའི་རབ་བྱེད་ནང་ལ་ཡོད་རེད། ད་འདི་ཚུར་འདོན་པ་བསྒྱུར་ན། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་བསམ་བཏང་པ་ཡིན་ན། ང་རང་ཚོའི་རྙེད་ཡ་མི་འདུག། སངས་རྒྱས་བཅོམ་ལྡན་འདས་རྙེད་ཡ་མི་འདུག། འོ་དེ་འདྲ་ཡིན་དུས་དེ་བཞིན་ཉིད་ཡིན་མེད་ཕྱིར་དང་ཟེར་གོ་ཏག་ཏག་ཆགས་པ་རེད། ད་འོ་དེ་གི་ད་ག་ད་ང་རང་ཚོ་ལ་ཡ་ཐ་སྙད་དུ་སྐུ་བཞི་འགྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་བསྡད་པ་རེད་བ། དེའི་སྟེང་གི་སྐྱོན་གྱི་རིགས་དེ་ཚང་མ་ལོ་གང་ལྟར་གནས་ལུགས་ལ་རྨོངས་པའི་ཐོག་ནས་ཡོང་བསྡད་ཡ་ཕྱིན་པ་ཡིན་དུས་ཙང་ནས་གནས་ལུགས་ལ་རྨོངས་པ་དེ་གནས་ལུགས་ཀྱི་ཇི་བཞིན་ཤེས་པའི་བློས་གནས་ལུགས་ལ་རྨོངས་པ་དེ་ཕར་སེལ་ཐུབ་ཡ་ཅིག། གནས་ལུགས་ལ་རྨོངས་པའི་མ་རིག་པ་དེ་ཤེས་པའི་རང་བཞིན་ལ་ཞུགས་མེད་པ་ཡིན་དུས་ཙང་ནས་ཁོ་ཤེས་པ་དེ་ལ་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པའི་བློ་དེ་ཤེས་པའི་སྒང་ལ་སྐྱེས་བྱས་ཁོ་ཤུགས་ཆེ་ཆེ་ཆེར་ཕྱིན་པ་ཡིན་ན་ཤེས་པའི་སྟེང་ལ་གནས་ལུགས་ལ་རྨོངས་པའི་བློ་དེ་ཤུགས་ཆུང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 ་འགྲོ་བསྡད་ཡ་ཅིག། ཁོ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་ཡིན་དུས་ཙང་ནས་ཐ་མ་བྲལ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ཧོ་ད་འདི་གི་སངས་རྒྱས་ཀྱི་གོ་འཕང་ཅིག་ཟེར་ཡ་ཅིག་རྒྱུ་ཆ་འདི་ང་རང་ཚོ་ལ་ཡོད་པ་དང་རྒྱུ་ཆ་འདིའི་ཐོག་ནས་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྒོམ་པ་ཡིན་ན་ཨེ་ནི་བདག་འཛིན་བག་ཆགས་དང་བཅས་པ་སྤོང་ཐུབ་ཡ་ཅིག་ད་ཤེས་ཐུབ་ག་སོགས་རེད། བསམ་བློ་འཁོར་ཐུབ་ཡ་ཅིག་རེད། ད་འདུག་སེ་བསམ་བློ་བཏང་ནས། འདུག་སེ་བསམ་བློ་བཏང་ནས་ད། ཨོ། ད་ལྟ་ང་རང་ཚོའི་བློ། ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་པ་དེ། སོ་སོས་འབད་རྩོལ་བྱས་པ་ཡིན་ན། ཨེ་ནི་ཉོན་མོངས་པ་ཕར་གཏན་ནས་ཟད་ཐུབ་ཡ་ཅིག་ད་ཡོང་ས་རེད་བསམ་པ་ཅིག་རེད་བ། ཉོན་མོངས་པ་གཏན་ནས་ཟད་ཐུབ་པ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཉོན་མོངས་དེས་བཞག་པའི་བག་ཆགས་དེ་ཡང་ཕར་སྦྱང་ཐུབ་ཡ་ཅིག། དེ་ལྟར་ཉོན་མོངས་པ་བག་ཆགས་དང་བཅས་པ་གཏན་དུ་སྦྱངས་བཞག་པ་གཏན་དུ་སྤངས་བཞག་པ་དེ་སངས་རྒྱས་ཀྱི་ཨ་ནི་ངོ་བོ་ཉིད་སྐུ་ཟེར་དེ་ཆགས་ཡོང་གི་ཡོད་རེད། གང་ལྟར་སངས་རྒྱས་ཀྱི་སྐུ་དེ་རེད། སངས་རྒྱས་གོ་འཕང་དེ་ཡིན་པ་རེད། ད་འདུག་སེ་བྱས། ད་བྱས་ན། ད་འདི་གི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་གི་སྔོན་ལ་འགྲུབ་རུང་ཡིན་པ་ཅིག་གི་ང་ཚོ་བློ་ལ་ཅིག་རོབ་ཙམ་ཞིག་སྔོན་ལ་ཤར་བ་བྱས། ད་དེ་འདྲའི་གི་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ད་རྒྱུ་གཙོ་བོ་དེ་ད་དེ་སྒོམ་བསྡད་ཡག་གི་སྟོང་ཉིད་ཀྱི་ལྟ་བ་དེ་དང་ད་གཞན་གཅེས་པར་འཛིན་པའི་ད་གཅེས་འཛིན་གྱི་ད་བློ་གཞན་གཅེས་འཛིན་གྱི་ད་བློ་དེ་དགོས་ཀྱི་ཡོད་རེད། ད་དེ་ག་འདྲ་རེད་ལབ་ན། ཨ་ནི། ང་རང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་གྱུར་བྱས། རེད་བ། ད། རང་ཟེར་ན་གཅིག་ཏུ་ཟད་པ་རེད། གཞན་ཟེར་ན་མཐའ་ཡས་པ་རེད། དེ་འདྲ་ཡིན་དུས་ཙང་ནས་གཅིག་གི་བདེ་སྡུག་གལ་ཆེ་གི་རེད། མང་པོའི་བདེ་སྡུག་གལ་ཆེ་གི་རེད་ཟེར་ལབ་ན་མང་པོའི་བདེ་སྡུག་གལ་ཆེ་ཡིན་པ་ཅིག་བསམ་བློ་ཡག་པོ་ཞིག་བཏང་ན་ཤེས་ཐུབ་ཡག་རེད་བ། ལྷག་པར་དུ་ཡང་ང་རང་ཚོ་ཨ་ནི་རང་གི་བདེ་སྡུག་དང་རང་གི་ད་རང་གཅིག་པུ་ད་ཅིག་བདེ་བ་བྱུང་ན་བསམ་པའི་བསམ་བློ་བཏང་བསྡད་ཡ་དེ་གི་ངོ་ཐོག་དོན་དག་ངོ་མའི་ཐོག་ལ་ཡང་རང་ལ་ཁེ་ཕན་ག་རེ་འདུག་ག། རང་གཅིག་པུ་བསམ་བློ་བཏང་བསྡད་ན་རང་ལ་ཁེ་ཕན་ཡོང་ཡ་ཡོད་མ་རེད། ག་ཚད་ཀྱི་ཅིག་གཞན་དོན་གྱི་བསམ་བློ་བཏང་པ་ཡིན་ན། རང་ལ་ཁེ་ཕན་འཕྲལ་དུ་ཡིན་ན་ཡང་སེམས་སྐྱིད་པ་དང་ལུས་བདེ་བ། གྲོགས་པོ་མང་། ཅིག་དངོས་གནས་ད་སོ་སོ་ལ་ཡ་ཐ་མ་སོ་སོ་ཤི་བའི་ཁ་ཐུག་དེ་ཨ་ནི་མི་མང་པོས་ཨ་ཙི་ད་མི་འདི་གྲོངས་སོང་ཕངས་སོང་ཟེར་ནས་སེམས་ཁྲལ་བྱེད་མཁན་ཙག་ཏུ་ཡོང་གི་རེད་པ། སོ་སོ་གཅིག་པོ་བསམ་བློ་བཏང་མི་ལ་ཐུབ་ཚོད་བཤད་མགོ་སྐོར་བཏང་དབང་ཡོད་བཤད་བྱས་བསྡད་པ་ཡིན་ན། སོ་སོ་གྲོགས་མེད་གཅིག་པུ་ཆགས་ཀྱི་རེད། མི་ཡིས་ ཚུར་མི་འདི་འདུག་མཐོང་པ་ད་ག་ད་ཁོས་ཐུབ་ཚོད་བྱེད་ཀྱི་རེད། ཁོས་མགོ་སྐོར་གཏོང་གི་རེད་ལབ་ཙང་ནི་ད་དེ་ཉེ་པོ་ཆགས་ཐུབ་མ་རེད་པ། རེད་པ། དེ་འདྲ་ཅིག་ཐོག་ནས་ཐ་མ་ཤི་བའི་གནས་སྐབས་ལ་ཡ། ཨ་ནི་མི་ཚོས་ད་ཡིན་ན་མི་རྙོག་དྲ་བཟོ་མཁན་དེ་ད་ཤི་སོང་སྟབས་ཡག་ཟེར་གི་རེད་མ་གཏོགས་ཁོ་ཕངས་སོང་ཟེར་མཁན་ཅིག་ཡོང་གི་མ་རེད་ད། ཤེས་སོང་། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གཏམ་དང་དོན་ག་པར་བསམ་བློ་བཏང་པ་ཡིན་ནའི་གཞན་གཅེས་པར་འཛིན་ན་དངོས་གནས་གཏམ་དོན་གཉིས་ཀ་ཡོད་རེད། གཞན་ཡལ་བར་དོར་རང་གཅེས་པར་འཛིན་བསྡད་ན་ཨ་ནི་གཏམ་དོན་གཉིས་མེད་རེད་ཤག་ཨ་ནི་ལྷག་པར་དུ་ད་དེ་རིང་ཁ་སང་ང་ཚོ་དམངས་གཙོ་ཟེར་ནས་དེ་འདྲ་ཅིག་སྒང་ད་སླེབས་ཀྱི་ཡོད་རེད། སྔ་མོ་ཡིན་ན་ད་ཞིང་བྲན་ལམ་ལུགས། ཨ་ནི་ས་བདག་རིང་ལུགས་ཟེར་དེ་ཚོའི་ཁ་ཐུག་ལ་ད་མི་འདྲ་ཅིག་ད་དེ་རིང་ཁ་སང་དངོས་གནས་དམངས་གཙོ་རེད། དམངས་གཙོ་ཡག་པོ་ཅིག་ཡོང་བ་ལ་མི་མང་གི་ཡིད་ཆེས་པ་དགོས་རེད། མི་མང་གི་ཡིད་ཆེས་ཡོང་བ་ལ་སོ་སོ་ལྷག་བསམ་རྣམ་དག་དྲང་པོ་ལྷག་བསམ་རྣམ་དག་ཡོད་ན་གཞན་ལ་གཅེས་པར་འཛིན། གཞན་ལ་གུས་ཞབས་ཅིག་ཡོད་པ་ཡིན་ན་ཨ་ནི་རྒྱབ་མདུན་ངོ་ལྐོག་བྱེད་ཀྱི་མ་རེད། རྒྱབ་མདུན་ངོ་ལྐོག་མ་བྱེད་ན་ཨ་ནི་དྲང་པོ་ཡོང་གི་རེད། ཕྱི་གསལ་ནང་གསལ་བྱེད་ཐུབ་ཀྱི་རེད། རྒྱབ་མདུན་ངོ་ལྐོག་མེད་པར་ཕྱི་གསལ་ནང་གསལ་བྱུང་བ་ཡིན་ན་མིས་ཡིད་ཆེས་བྱེད་ཀྱི་རེད། ད་རྒྱབ་མདུན་ངོ་ལྐོག་བྱས་ནས་ཕྱིན་པ་ཡིན་ན་མིས་ཡིད་ཆེས་བྱེད་ཀྱི་མ་རེད། མི་ཕར་བཞག་ནས་ཁྱི་དེ་ཚོས་ཡིད་ཆེས་བྱེད་ཀྱི་མི་འདུག་ཁྱི་ལ་ལྟོ་ཆས་ཤིག་སྤྲད་པ་ཡིན་ནའི་དཔེ་ཁ་ཞེ་གཉིས་མེད་ཀྱི་དཔེ་བྱམས་བརྩེའི་བསམ་བློའི་ཐོག་ནས་ལྟོ་ཆས་སྤྲད་པ་ཡིན་ན་ཁྱི་དགའ་པོ་བྱེད་ཀྱི་འདུག་ཁྱི་དེ་འཇུ་དགོས་བསམ་པའི་བསམ་བློ་ཞིག་བཏང་བྱས་ཅིག་རྔན་པ་རེ་སྤྲད་པ་ཡིན་ན་ཁོས་ལྟོ་ཆས་དེ་ཟས་མགྱོགས་མགྱོགས་འབུད་འགྲོ་གི་འདུག་ས་དེ་འདྲ་ཡིན་དུས་མི་ད་ལྟ་ཅི་སྨོས་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་ཡང་ཉིན་ཅིག་སེམས་ལྡན་སུ་ཡིན་ནའི་ཕར་བྱམས་པོ་བྱས་ན་ཚུར་དགའ་པོ་བྱེད་ཀྱི་རེད་པ། ད་མོ་སི་ཀི་ཊོ་དེ་མེད་པའི་བཟོ་ཞིག་འདུག་པ་ད། ང་འདི་དེ་ཅིག་མོ་སི་ཀི་ཊོ་མ་ལེ་རི་ཡ་གི་ཉེན་ཁ་འདི་གས་མེད་པ་བྱས། ཚོད་ཐིག་པོར་བྱས་པ་ཡིན་ན་ཨ་ནི་འཛོམས་འཛོམས་ལ་ངས་མོ་སི་ཀི་ཊོ་ལ་ཡ་ཁྲག་སྤྲད་ཀྱི་ཡོད། མོ་སི་ཀི་ཊོ་བབས་ན་ཨ་ནི་འདུག་ཁོ་ཁྲག་འཇིབ་བཅུག་བྱས། ཨ་ནི་ཁོ་ར་གྲོད་ཁོག་དེ་གྲོད་ཁོག་དེ་རྒྱག་དུས་ཙ་ནས་རྦད་དེ་ཁོ་ར་རྦད་དེ་དམར་པོ་ཆགས་འགྲོ་འདུག་ག་གྲོད་ཁོག་འདི་འདི་ཚོ་ཆགས་དམར་པོ་ཆགས་འདུག་ག་ཨ་ནི་ལྦུ་བ་གཅིག་ཐོན་ཡོང་གི་ལྦུ་བ་གཅིག་གཉིས་ཤིག་མར་ཐོན་ཨ་ནི་ཕྱིར་འགྲོ་གི་མོ་སི་ཀི་ཊོ་གི་ཅིག་ཨེ་པི་རི་སི་ཨེ་ཤན་བྱེད་ཤེས་མེད་པའི་བཟོ་ཞིག་འདུག་བྱས་ཙང་མོ་སི་ཀི་ཊོ་བཟོ་ཞིག་ལ་ཕར་བྱམས་པོ་བྱས་པ་དང་ཕར་ཅིག་དཔེ་ཕུ་བརྒྱབ་ནས་ཕར་འདུག་ཕར་ཕུད་པ་གཉིས་པོ་དེ་ཕལ་ཆེར་མོ་སི་ཀི་ཊོ་གིས་ཤེས་ཀྱི་ཡོད་བསམ་དྲན་གི་ས་དེ་ངས་ཚན་རིག་པ་དེ་འདྲ་སྐད་ཆ་དྲིས་མྱོང་། སེམས་ཅན་དུད་འགྲོ་ཀླད་པའི་ཚད་རོ་ག་འདྲའི་ཅིག་ནས་ཨེ་ནི་ཨེ་པི་རི་སི་ཨེ་ཤན་བྱེད་ཡག་གི་དེ་ནུས་པ་དེ་ཡོང་གི་ཡོད་རེད། སྔོན་མ་ཨོག་སི་ཕོར་ལ་ཡ་ང་སྐད་ཆ་བཤད་བྱས། ཨེ་ནི་དེ་ཕོ་རོན་ཊི་ལའིན་མདུན་གྲལ་ལ་ཡ་པྲོ་ཕེ་སར་དེ་འདྲའི་མང་པོ་འདུག་ཨེ་ངས་སྐད་ཆ་དྲིས། ད་ཨ་འདྲ་ཅིག་ཚན་རིག་པའི་འདུག་སེ་བྷའི་ཡོ་ལོ་ཇི་དེ་འདྲས་ཀྱི་ད་ཚན་རིག་པ་ཚོ་གྲས་ཀྱིས་ཅིག་བརྟག་དཔྱད་བྱས་ནས་ཀླད་པའི་ཚད་རུ་ཆེ་ཆུང་ག་འདྲས་ཅིག་གི་ཐོག་ནས་ཨེ་ནི་ཅིག་གི་བརྩེ་བ་ཟེར་ཡག་རོ་ཅིག་ཨེ་པི་རི་སི་ཨེ་ཤན་ཟེར་ཡག་ཚོའི་གྲས་ཡོང་ཐུབ་ཀྱི་ཡོད་མེད། ཨོ་དེ་འདྲས་སྐད་ཆ་བྱུང་སྐད་ཆ་དྲིས། སུ་གཅིག་ལན་སྤྲད་མཁན་མི་འདུག་དེ་ནས་འདི་ད་དེ་ཚོའི་གྲས་དེ་གང་ལྟར་འོ་ད་མོ་སི་ཀི་ཊོ་བཟོ་འདྲ་འདྲའི་གནས་ཚུལ་ཁག་ཁག་བྱས། གཞན་སེམས་ཅན་ཧ་ལམ་མང་ཆེ་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་ག་ཕར་ཅིག་གཡོ་སྒྱུ་རུ་ཅིག་བྱས་པ་ཡིན་ན་ཁོ་མ་དགའ་བྱེད་ཀྱི་འདུག་ག་ཨ་ནི་མི་ད་དེ་བས་ཀྱང་ནས། ས་སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་མ་རེད། ཚེ་འདི་ག་ལ་ཆ་བཞག་ནས་མིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་བསྡད་དགོས་ཀྱི་ཡོད་རེད། མིའི་སྤྱི་ཚོགས་ནང་ལོགས་ལ་བསྡད་ཕྱིན་ཆད་ལ་ཅིག་མིའི་སྤྱི་ཚོགས་ནང་ལོགས་ལ་ཅིག་གྲོགས་པོ་མང་ཙམ་ཡོད་ན་སྐྱིད་པོ་རེད་བ། ཡོད་ས་དེ་མིའི་སྤྱི་ཚོགས་ནང་ལ་བསྡད། གང་ལྟར་དོན་དག་ངོ་མ་དེ་སོ་སོ་གྲོགས་མེད་གཅིག་པུ་ཅིག་བསྡད་ན་སྐྱིད་པ་གང་ཡང་མེད་པ། རེད་བ། དེ་ཆོས་སྐད་ཆ་མ་རེད། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ། མིའི་སྤྱི་ཚོགས་ནང་ལ་ཡོད་པའི་མི་ཞིག་ཡིན་ཕྱིན་ཆད་ལ་བྱམས་བརྩེ་ཡོད་ན་སྐྱིད་པ་ཡོད་རེད། རེད་བ། བྱམས་བརྩེ་མེད་ན་རྒྱུ་ཡོད་ནའི་ཕན་གྱི་མ་རེད། དབང་ཡོད་ནའི་ཕན་གྱི་མ་རེད། ཤེས་ཡོན་ཡོད་པ་ཙམ་གྱིས་ཕན་གྱི་མ་རེད། རེད་བ། བྱམས་བརྩེ་ཡག་པོ་དཔེར་ན་ཁྱིམ་ཚང་གཅིག་ནང་ལོགས་ལ་ཡ། བྱམས་བརྩེ་ལྡན་པའི་ཁྱིམ་ཚང་གཅིག་ན་ཁྱིམ་ཚང་སྐྱོ་པོ་ཡིན་ནའི་དེའི་དེ་བས་བློ་བག་ཕེབས་ཤིག་བསྡད་ཀྱི་རེད་བ། བྱམས་བརྩེ་མེད་ན་ཁྱིམ་ཚང་ཕྱུག་པོ་ཅིག་དང་དཔེ་ནུས་པ་ཡོད་པ་ཅིག་ཡིན་ནའི་ཁྱིམ་ཚང་དེའི་ནང་ལོགས་ལ་ཅིག་ཁྱིམ་མི་དེ་ཡིན་དེ་ཅིག་གྲང་ཤུར་ཤུར་རུ་ཅིག་བསྡད་རྒྱུ་རེད་མ་གཏོགས་སྐྱིད་སྣང་བྱས་ནས་སྐྱེ་ཡག་མི་འདུག་ག། ད་ཚེ་འདི་དངོས་གནས་ཅིག་གི་ད་སྐྱིད་པ་འབྱུང་ཡག་དེ་གཞན་གཅེས་འཛིན་བསམ་བློ་བཏང་དགོས་རེད། འོ་ད་ཚེ་ཕྱི་མ་ཕན་ཆད་ཀྱི་ཚེ་རབས་ནས་ཚེ་རབས་སྐྱེ་གནས་བཟང་པོ་འབྱུང་ཡག་དེ་གཞན་གཅེས་པར་འཛིན་པའི་ཐོག་ནས་གཞན་སུ་ལ་ཡང་གནོད་པ་མ་བྱེད་པ་བྱས་ཕན་བཏགས་ན་ཚེ་རབས་ནས་ཚེ་རབས་སྐྱེ་གནས་བཟང་པོ་འབྱུང་ཡག་དེ་100%ཐམ་པ་ཐག་ཆོད་པ་རེད། དེ་ནས་དེའི་ཐོག་ནས་ད་ཨ་ད་སྐབས་སུ་འོ་དེ་བྱང་ཆུབ་སེམས་བཤད་ཀྱི་ཡོད་རེད། འོ་ད་སྤྱོད་འཇུག་ནས་འདི་གསུང་གི་འདུག་ག། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དང་། གང་ལྟར་སོ་སོ་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན། སྲིད་པ་འཁོར་བ་ལ་གནས་པའི་རིང་ལ་ཡིན་ནའི་སྐྱིད་པ་ཡོང་ཡ་ཡོད་མ་རེད། ག་རེ་ཟེར་ལབ་ན། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཅེས་གསུང་གི་འདུག་ག། དེའི་སྡོམ་དེ་མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ནི་ཁྱད་པར་ལྟོས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡོན་ཏན་མང་ང་འདུག་ག། ང་ཚོ་ཡོན་ཏན་མང་ང་འདུག་ག་བསམ་བློ་གཏོང་དང་། ཐུབ་པ་བཅོམ་ལྡན་འདས་ཡོན་ཏན་མང་ཡོད་བསྡད་པ་འདི་གཞན་གཅེས་འཛིན་གྱི་ཐོག་ནས་བྱུང་བ་རེད། ང་ཚོ་སྐྱོན་གྱི་གོང་བུ་ཞིག་བསྡད་བསྡད་ཡ་དེ་རང་གཅེས་འཛིན་གྱི་གཞན་དབང་དུ་བཏང་བ་དེ་གིས་བྱུང་བ་རེད་དེ་གསུང་གི་འདུག་བ། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་ད་རང་གཅེས་པར་འཛིན་པའི་བློ་དེ་ཉེས་པའི་འབྱུང་ཁུངས་ལ་བརྟེན་ནས་དེ་ཕར་བཀག། ག་ཚོད་ཐུབ་ཐུབ་འདི་ཕར་ཤུགས་བཅག། གཞན་གཅེས་འཛིན་གྱི་བློ་དེ་ག་ཚོད་ཐུབ་ཐུབ་ཡར་རྒྱས་བཏང་ཡག་ཅིག་བྱུང་བ་ཡིན་ན། ཨ་ནི་དངོས་གནས་འཕྲལ་དུ་བདེ་བ། ཕུགས་ལ་ཕན་པ། རང་དོན་འགྲུབ་པ། གཞན་དོན་འགྲུབ་པ། མཐར་ཐུག་ཡིན་ན་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཅིག་ཡོང་ཡག་རེད། དེ་འདྲ་ཡིན་དུས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཅེས་ནས་སྤྱོད་འཇུག་ནས་འདི་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་དངོས་གནས་ཅིག་གི་ད་རྣམ་པ་ཐམས་ཅད་དུ་ཕན་པ་འབའ་ཞིག་སྟེར་བར་བྱེད་མཁན། རང་གཞན་ཀུན་ལ་འཕྲལ་ཡུན་རྣམ་པ་ཐམས་ཅད་དུ་བུ་གའི་ད་ག་ད་ཕན་བདེ་སྟེར་མཁན་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ད་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་ང་རང་ཚོ་ད་མི་ཡི་རྣམ་དཔྱོད་ཅིག་ཡོད་པ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཅིག་ད་གདམས་པ་ཟེར་ནས་མི་འདུག། བྱང་ཆུབ་སེམས་ཀྱི་ཕན་ཡོན་སྟོན་པའི་གཞུང་དེ་ཚོ་གྲས་ད་ང་ཚོ་མཇལ་ཡ་ཡོད་རེད། དེ་འདྲ་འདུག་བསམ་བཏང་དུས་ཙང་ནས་ཨ་ནི་དངོས་གནས་ད་ངས་ཅིག་རང་གཅེས་པར་འཛིན་ཡ་དེ་ཤུགས་ཆུང་རུ་བཏང་། གཞན་གཅེས་པར་འཛིན་པའི་བློ་དེ་ཡང་ཤུགས་ཆེ་རུ་བཏང་ནས། ད་ངས་མི་ཚེ་ལྷག་མ་ཡོད་པ་དེ་རབ་ལ་གཞན་སུ་ལ་ཡིན་ནའི་ཅིག་རོགས་བྱེད་ཡ། ཞབས་འདེགས་སྒྲུབ་ཡ། ཕན་བཏགས་ཡ། མ་མཐའ་ཡིན་པས་སུ་གཅིག་ལ་གནོད་པ་མི་བྱེད་བསམ་པའི་ད་བློ་གཅིག་ད་སྐྱེ་དགོས་ཀྱི་ཡོད་རེད། ཤེས་སོང་ང་། ད་དེར་སེམས་བསྐྱེད་སེམས་བསྐྱེད་ཟེར་ཡ་དེ་འདིར་ད་ཕན་ཆད་ང་རང་ཚོ་རང་གཅེས་འཛིན་གྱི་བྲན་གཡོག་ལ་བསྡད་ནས་ཁ་ཐབས་འདི་ལས་མ་བྱུང་བ་རེད། འདོད་པ་བདེ་བ་འདོད། སྡུག་བསྔལ་མི་འདོད་པ་རེད་དེ། འོ་ད་མི་འདོད་པའི་སྡུག་བསྔལ་ཟམ་མ་ཆད་པ་ཡོང་བསྡད་ཡ། འདོད་པའི་བདེ་བ་དེ་ག་སོགས་ད་སྒྲུབ་ཁག་པོ། སྒྲུབ་པའི་ཁ་ཐུག་ལས་ཡང་ཁོ་རྙོག་དྲ་མང་པོ་ཡོང་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་འདུག་ག། ས་ད་རང་གཅེས་འཛིན་བྱས་པའི་སྐྱོན་རེད་པ། ད་གཞན་རང་གཅེས་པར་འཛིན་པ་དེ་ཕར་དོར། གཞན་གཅེས་པར་འཛིན་པ་དེ་དང་དུ་བླངས་ནས་བྱེད་ཀྱི་ཡིན་ན། འཕྲལ་དུ་ཡང་སེམས་སྐྱིད་པ། མཐར་ཐུག་ཡིན་ནའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་འདོད་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། དེ་འདྲའི་གི་བྱང་ཆུབ་སེམས་དཔའི་སྨོན་ལམ་སྙིང་སྟོབས་ཞེ་པོ་ཅིག་ད་ཡོང་ཐུབ་ཡ་ཅིག་འདུག་བ། དེ་འདྲའི་གི་བསམ་བློ་ཅིག་བྱུང་བ་ཡིན་ན། དངོས་གནས་ད་དཔེ་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་རེད། དབུ་མ་རིན་ཆེན་ཕྲེང་བའི་ནང་ལས་ད་ག་རང་། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས། འོ་ད་འདི་གསུངས་འདུག་བ། ས་དེ་འདྲ་ཡིན་དུས་ད་ཨེ་ད་ག་ནང་བཞིན་གྱི་བྱམས་སྨོན་གྱི་ནང་ལ་ཡ། ངན་འགྲོའི་ལམ་ནི་བཟློག་བགྱི་ཞིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ཅེས་བློ་ལྡོག་རྣམ་བཞི་དེ་འདྲས་ཀྱི་ཐོག་ནས་ཕར་བསམ་བློ་བཏང་ནས་ཕྱི་མ་མངོན་མཐོ་སྒྲུབ་ཡ། ཅིག་ཐར་པའི་གོ་འཕང་སྒྲུབ་ཡ། ཟེར་མཁན་དེ་ཚོའི་གྲས་དེ་བྱང་ཆུབ་སེམས་བསྒོམ་ན་དེ་དེ་ཞར་ལ་ཐོབ་ཡོང་གི་རེད། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ཨེ་ནི་དབུ་མ་བཞི་བརྒྱ་པའི་ནང་ལ་ཆ་བཞག་ནས་བསོད་ནམས་མིན་པ་དང་པོར་ལྡོག་བར་དུ་དག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། བདེ་གཤེགས་དེ་ནི་མཁས་པ་ཡིན། ཅེས་ད་དང་པོ་རིན་ཆེན་ཕྲེང་བའི་ལེའུ་དང་པོའི་ནང་ལ་ཡང་མངོན་མཐོ་སྒྲུབ་པའི་ཐབས་ཆོས་16་གསུངས་ཡོད་རེད། མི་དགེ་བཅུ་སྤོང་གི་མི་དགེ་བཅུའི་སྒང་ལ་ཆོས་དྲུག་ཅིག་གསུངས་ནས་ཆོས་16་ཡོད་རེད། འོ་དེའི་ཉམས་ལེན་བྱས་མངོན་མཐོ་བདེ་བླག་ཏུ་མངོན་མཐོ་བདེ་བླག་ཏུ་སྒྲུབ་ཐུབ་ཡ་རེད། དེ་ནས་ཨ་ནི་བར་དུ་དག་ནི་ལྡོག་པར་བྱེད་ཟེར་ནས་བདག་མེད་སྒོམ་ཡ་དེ་བྱས། ཐར་པ་སྒྲུབ་ཡ་དེ་བྱས། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡ་དེ་གིས་ཨ་ནི་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་ནས་བོད་ཀྱི་སྤོང་ཡག་གི་དངོས་ཀྱི་གཉེན་པོ་ཨ་ནི་བདག་མེད་པའི་ལྟ་བ་ཨ་ནི་ཐབས་ཀྱི་རྣམ་པ་ཀུན་དང་ལྡན་པ་དེ་འདྲ་ཞིག་གི་ཐོག་ནས་ད་སྒོམ་ཡག་ཅིག་བྱུང་བ་ཡིན་ན་དེ་འདྲའི་རེ་བའི་ད་སྒོམ་ཚུལ་ཤེས་པ་ཡིན་ན་བདེ་གཤེགས་དེ་ནི་མཁས་པ་ཡིན་ཟེར་ནས། འོ་ད་གནས་སྐབས་མཐར་ཐུག་གཏན་གྱི་འདུན་པ་སྒྲུབ་པ་ལ་མཁས་པ་རེད། གཞན་དོན་སྒྲུབ་པ་ལ་མཁས་པ་བྱུང་གི་རེད། ད་དེ་གསུངས་པ་རེད། ད་འོ་དེ་ལྟ་བུའི་ད་ང་ཚོ་བྱང་ཆུབ་ཀྱི་སེམས་དེ་ད་ང་ཚོ་དེ་རིང་ད་དེ་ང་ཚོ་སེམས་བསྐྱེད་ཡ་ཡིན་ད། ད་དེའི་སྟོན་པ་ཐུབ་པའི་དབང་པོ་ཨ་ནི་ད་དེ་ཡང་ད་ང་ཚོ་མོས་པ་བྱས་ནས་བསམ་བློ་བཏང་ན་ཕན་ཐོགས་ཡོད་རེད། སོ་སོ་གཅིག་པོ་གི་ད་བསམ་བློ་བཏང་ཡ་དེ་ཕན་ཐོགས་ཡོད་རེད་དེ། ཅིག་མདུན་ན་ཨ་ནི་རྒྱལ་བ་སྲས་དང་བཅས་པ་གསལ་བཏབ་ནས་སོ་སོ་མོས་པ་བྱས་འདུག་གསལ་བཏབ་ནས་བསམ་བློ་བཏང་པ་ཡིན་ན་ཡང་ཁོ་དཔང་པོའི་ཚུལ་དུ་ཆགས་བྱས་ཕན་ཐོགས་ཡོད་རེད་ཟེར། དེ་འདྲ་ཡིན་དུས་སྟོན་པ་ཐུབ་པའི་དབང་པོ་དེའི་མཐའ་སྐོར་ལ་ཡ་ཨེ་ནི་ཀླུ་སྒྲུབ་ཐོགས་མེད་ལ་སོགས་པའི་ཨེ་ནི་པཎ་གྲུབ་17་དེའི་དེ་གི་བསྐོར་ནས་ཡོད་བསྡད་པ་བྱས། ད་ག་ནང་བཞིན་གྱི་འོད་སྲུང་ཆེན་པོ་ལ་སོགས་པ་ཅིག་གཏད་རབས་བདུན་འོ་དེའི་དེའི་འདུག་སེ་ཡོད་བསམ་པ་བྱས། དེ་ནས་ཨེ་ནི་ས་ར་ཧ་དང་གཅིག་གི་བིར་ཝ་པ་དང་གཅིག་གི་ཨེ་ནི་མགྲིན་པ་པ་ལ་སོགས་པ་དེ་འདྲས་ཀྱི་ཨེ་ནི་གྲུབ་ཆེན་དེ་ཚོའི་གྲུབ་ཆེན་80་ཡོད་རེད། དེའི་དེའི་དེ་ཡོད་བསམ་པ་བྱས། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་སྔ་འགྱུར་རྙིང་མའི་ཨེ་ནི་ཅིག་ཨེ་ནི་རིག་འཛིན་རྣམ་རྒྱལ་ལ་སོགས་པ། ཨེ་ནི་ད་ག་ནང་བཞིན་གྱི་སློབ་དཔོན་ཐུགས་རྗེ་ཅན། ཨེ་ནི་བོད་ཀྱི་རིག་འཛིན་རྣམ་རྒྱལ། འོ་དེ་ཚོ་དེ་ཚོས་ད་འདི་ཚོས་དབུ་མཛད་པ་ཅིག་གིས་གང་ལྟར་སྔ་འགྱུར་རྙིང་མའི་ཨེ་ནི་སྔོན་གྱི་ཨེ་ནི་རྙིང་མ་ག་རེ་ཨེ་ནི་བཀའ་མ་དང་གཏེར་མ་དང་ཟབ་མོ་དག་སྣང་བྱས་ནས་ཡོད་པ་ཡིན་དུས་དེ་འདྲས་ཀྱི་ད་བླ་བརྒྱུད་ཚང་མ་ལ་ཡོད་བསམ་པ་བྱས། ཨ་ནི་གསར་མའི་ཨ་ནི་མར་མི་དྭགས་གསུམ་གྱིས་མཚོན་པའི་ཨ་ནི་བཀའ་བརྒྱུད་ཀྱི་བླ་མ་དེ་དེ་ཡོད་དགོངས་པ་བྱས། ཨ་ནི་ཇོ་རྔོག་འབྲོམ་གསུམ་གྱིས་མཚོན་པའི་བཀའ་གདམས་ཀྱི་བླ་མ་དེ་དེ་ཡོད་དགོངས་པ་བྱས། ཨ་ནི་བཀའ་གདམས་བརྒྱུད་གསུམ། བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་སོགས་ཚང་མ་ལ་ཡོད་དགོངས་པ་བྱས། དེ་ནས་དཔལ་ས་སྐྱ་པའི་ཨ་ནི་བིར་ཝ་པ་ནས་མར་ཨ་ནི་དཀར་པོ་རྣམ་གསུམ་ཟེར་ནའི་འདྲ། ས་ཆེན་གོང་མ་རྣམ་ལྔ་ཟེར་ནའི་འདྲ། ད་དེ་གི་དེ་ཨ་ནི་བྱས་ནས་ལམ་འབྲས་ཨ་ནི་ལམ་འབྲས་ཚོགས་བཤད་དང་ལམ་འབྲས་སློབ་བཤད་ཟེར་ནས་དེ་འདྲ་འདྲ་བའི་ད་གསང་སྔགས་ཚར་གསུམ་གྱི་ཅིག་བླ་མ་གོང་མ་དེ་ཚང་མ་ཡོད་བསམ་པ་བྱས། ཨ་ནི་བཀའ་གདམས་ཚང་མ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ཨ་ནི་སྲས་ཀྱི་ཐུ་བོ་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་མཁས་གྲུབ་རིན་པོ་ཆེ་ནི་འོ་དེ་དག་གིས་མཚོན་པའི་ཨ་ནི་དགེ་ལྡན་བརྒྱུད་པ་ལ་ཡ་ཨ་ནི་སྲས་བརྒྱུད་སྙན་བརྒྱུད་ག་ས་དབེན་ས་བརྒྱུད་པ། སྲས་བརྒྱུད་པ་དང་དབེན་ས་བརྒྱུད་པ། དེ་ནས་བཀའ་གདམས་དེ་དགེ་ལུགས་གཞུང་པ་བ་ཟེར་ནས་ཅིག་ད་བཤད་ཀྱི་རེད། གསུང་གི་སོབ་ཅོག་རེད། འོ་ད་དེ་ཡི་དེ་གི་བླ་བརྒྱུད་ཚང་མ་ལ་ཡོད་དགོངས་པ་བྱས། ད་དེ་ཡི་དེ་གི་དྲུང་ལ་ཡ་ཨ་ནི་དེར་དེ་ཁྱེད་རང་ཚོ་ད་སོག་རིགས་མང་པོ་ཅིག་ཡོད་རེད། ད་སྔོན་གྱི་པའི་དངོས་གནས་དྲང་གནས་ཀྱི་བསྟན་པའི་ཞབས་འདེགས་རླབས་པོ་ཆེ་སྒྲུབ་མཁན་གྱི་མཁས་པ་དང་གྲུབ་པའི་སྐྱེས་མཆོག་གི་ཨ་ནི་ཧོར་གྱི་རིགས་ཀྱི་ད་བླ་མ་གོང་མ་ཚོ་ཡོད་དགོངས་པ་ཅིག་བྱས། ཤེས་སོང་ང་། ད་འདི་གི་འདི་ང་ཚོ་སྨོན་པའི་སེམས་སྐྱེ་ཡག་གི་དཔང་པོའི་ཚུལ་དེ་བྱས། ད་དེ་ལྟ་བུའི་སྐྱབས་ཡུལ་དེ་ཡི་དེ་གསལ་བཏབ་ནས། ད་སྐྱབས་ཡུལ་དེ་ཡི་དེ་ལ་ཡ་ཡན་ལག་བདུན་པ་སྟོན་ཡག་ཅིག་འདི་ཡང་ད་ཡན་ལག་བདུན་པ། བསྡུས་བསྡུས་ཞིག་འདུག་བ། བསྡུས་བསྡུས་ག་རེ་འགྲིག་གི་རེད། འདི་ཤོག་ལྷེ་དེ་མར་ལབ་དང་ཤོག་ལྷེ་ཨང་གྲངས་དེ། སྤེལ་ཅིག་43། ཨུ་རུ་སུ་སྐད་43། ཨུ་རུ་སུ་སྐད་ལ་ཤོག་གུ་འདི་ཨང་གྲངས་43། Page 43། གཉིས་སོ། གཉིས་སོ། ད་བྱས་ན། ཨེ་ནི། སྟོན་པ་གཙོ་འཁོར། ཨེ་ནི། བླ་མ་ཁོ། མཁས་གྲུབ་གཉིས་ལྡན་གྱི་ད་བླ་མ་དེའི་དེ་བསྐོར་ནས་ཡོད་བསྡད་པ་ཅིག་བསམ་བློ་བཏང་ནས། ཨེ་ནི། དེ་རྣམས་ལ་ཡ། དམིགས་ནས་ཨེ་ནི་ཕྱག་འཚལ་བ་མཆོད་པ་ཕུལ་བ། ཨེ་ནི་བཤགས་པ་རྗེས་སུ་ཡི་རང་བ། ཨེ་ནི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་ཆོས་འཁོར་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨེ་ནི་བསྔོ་བ་བྱས་ནས་ཡན་ལག་བདུན་འདི། ཚིག་འདི་ཚིག་ནང་ལ་ཡོད་བསྡད་པ་ནང་བཞིན་གྱི་དོན་དག་དེ་མར་བསམ་བློ་བཏང་ནས་ཡན་ལག་བདུན་པོ་དེ་ཚར་གཅིག་གསུངས་ཤོག་ཨ། ཨོ་ད། Read, read, read. ད་དེ་ལགས་མེ་རོ་ཞིག་གོ་གི། На 43-й странице читаем семичленная молитва внизу. С почтением я совершаю простирание телом, речью и умом, подношу облака всевозможных даров, настоящих и воссозданных мысленно. Раскаюсь во всех своих неблагих деяниях, накопленных с безначальных времен, и сорадуюсь заслугам всех святых и обычных существ. Молю, оставайтесь с нами, покуда не иссякнет круговорот бытия, и вращайте колесо Дхармы ради живущих. Посвящаю заслуги свои собственные и других существ достижению великого пробуждения. ད་དེའི་གཞུག་གུ་ད་སེམས་བསྐྱེད་ཡ་དེ་ག་རེ་འགྲོ་རྣམས་དོན་དུ་ཟེར་དེ་རེད་པས། འགྲོ་རྣམས་བསམ་པའི་ཨོ། ད་དེ་ནས་ཡན་ལག་བདུན་པ་སྔོན་ལ་བཏང་ནས་ད་དངོས་གཞི་ད་སེམས་བསྐྱེད་ཡ་དེ་དེ་ཡིན་ད། འགྲོ་རྣམས་བྲལ་འདོད་བསམ་པ་ཡིས། སངས་རྒྱས་རྣམས་རྟག་དང་སྐྱབས་སུ་མཆི། རྟག་པར་སྐྱབས་སུ་མཆི་ཟེར་བྱང་ཆུབ་མ་ཐོབ་བར་སྐྱབས་སུ་མཆི་ཟེར་དེ་སྐྱབས་འགྲོ་དེ་བྱས། སྐབས་འདིར་ཨེ་ནི་སྐྱབས་འགྲོ་ལ་ཡ་སྤྱིར་ཨེ་ནི། སྐྱབས་འགྲོ་སྐྱེས་བུ་ཆུང་ངུའི་སྐབས་ཀྱི་སྐྱེས་བུ་གསུམ་གྱི་ད་ལམ་རིམ་དུ་སྦྱར་བ་ཡིན་ན། མངོན་མཐོ་ཙམ་དོན་དུ་གཉེར་མཁན་གྱི་སྐྱབས་སུ་འགྲོ་སྟངས་གཅིག་ངེས་ལེགས་ཐར་པའི་གོ་འཕང་དོན་དུ་གཉེར་མཁན་གྱི་སྐྱབས་སུ་འགྲོ་སྟངས་གཅིག་ཐམས་ཅད་མཁྱེན་པའི་གོ་འཕང་ཨེ་ནི་དོན་དུ་གཉེར་མཁན་གྱི་སྐྱབས་སུ་འགྲོ་སྟངས་གཅིག་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་མཁན་ལ་ཡ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ལམ་ལ་བརྟེན་ནས་ཨེ་ནི་ཉམས་ལེན་བྱེད་མཁན་གྱི་སྐྱབས་འགྲོ་འགྲོ་སྟངས་གཅིག་ཨེ་ནི་འབྲས་བུ་ལམ་བྱེད་ཀྱི་གསང་སྔགས་རྡོ་རྗེ་ཐེག་པའི་ད་ཆོས་ཚུལ་གྱི་ཐོག་ནས་ཡང་ལམ་བགྲོད་མཁན་གྱི་ཡང་སྐྱབས་འགྲོ་འགྲོ་སྟངས་གཅིག་སྐྱབས་འགྲོ་མང་པོ་འདུག་ག་འོ་གང་ལྟར་བློའི་རྒྱུད་ཚོད་མཐོ་དམན་དང་དམིགས་ཡུལ་ཆེ་ཆུང་གི་ཐོག་ནས་ཨེ་ནི་སྐྱབས་འགྲོའི་ཁྱད་པར་ཡོང་གི་ཡོད་རེད། ད་འདི་དེ་ཐེག་པ་ཆེན་པོའི་སྤྱིའི་ཨེ་ནི་དབང་དུ་བྱས་པའི་སྐྱབས་འགྲོ་དེ་ལས་ཨེ་ནི་ད་ལྟ་ཨེ་ནི་གང་ལྟར་ཆོས་དཀོན་མཆོག་ཐུགས་རྒྱུད་ལ་ཡོད་བསྡད་མཁན་གྱི་འཕགས་པའི་དགེ་འདུན། སློབ་པ་འཕགས་པའི་དགེ་འདུན་དང་། དེ་ནས་ཨེ་ནི་ཆོས་དཀོན་མཆོག་ཡོན་ཏན་མཐར་ཐུག་པ་མངའ་བསྡད་མཁན་གྱི་མི་སློབ་པའི་དགེ་འདུན་སངས་རྒྱས་བྱས་ནས་ད་ལྟ་གྲུབ་ཟིན་པ་དེ་ཡིན་ཏེ། རྒྱུ་སྐྱབས་ཟེར་ཡ་དེ་བྱས། མ་འོངས་པ་ལ་རང་གི་ཐོབ་བྱར་གྱུར་པའི་ཨེ་ནི་མཆོག་གསུམ་གྱི་ད་ག་སོགས་རེད། གང་ལྟར་ཆོས་དཀོན་མཆོག་དང་དེ་རྒྱུན་ལྡན་གྱི་ཨེ་ནི་དགེ་འདུན་དཀོན་མཆོག་དང་དེ་མཐར་ཐུག་པའི་གནས་སྐབས་ཀྱི་ཨེ་ནི་སངས་རྒྱས་དཀོན་མཆོག་ཟེར་རང་གི་མ་འོངས་པ་ལ་ཐོབ་ཡ་བྱ་བ་ཐོབ་བྱར་གྱུར་པའི་མཆོག་གསུམ་དེ་འབྲས་སྐྱབས་བྱས་སོ་སོའི་མངོན་དུ་བྱེད་ཡ་བྱ་བ། དེ་འདྲའི་གི་འབྲས་བུའི་སྐྱབས་མངོན་དུ་བྱེད་ཡ་གི་རྐྱེན་བྱེད་མཁན་དེ་ད་ལྟ་མདུན་ནང་དུ་གསལ་བཏབ་ནས་ཡོད་བསྡད་པའི་ཨེ་ནི་མཆོག་གསུམ་དེ་ཡིན་ཏེ། ག་སོགས་ད་སློབ་པའི་དགེ་འདུན་དང་འཕགས་པའི་དགེ་འདུན་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་ཐུགས་རྒྱུད་ལ་ཡོད་བསྡད་པའི་ཨེ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་ཡིན་ཏེ། ཨེ་ནི་གང་ལྟར་ རང་གི་ཐོབ་བྱར་གྱུར་པའི་འབྲས་བུའི་སྐྱབས་མངོན་དུ་བྱེད་ཡག་གི་བོད་ཀྱི་རྒྱུ་རྐྱེན་མཛད་ཀྱི་ཡོད་པ་ཡིན་དུས་ཙང་ནས་རྒྱུ་སྐྱབས་ཟེར། ད་ཐེག་ཆེན་གྱི་སྐྱབས་འགྲོ་བཤད་ཡོང་དུས་གཙོ་བོ་གཙོ་བོ་དེ་རང་གི་ཐོབ་བྱར་གྱུར་པའི་ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་མངོན་དུ་བྱ་བསམ་པ་ཅིག་གིས་བོད་ཀྱི་སྐྱབས་འགྲོ་ག་ཚོད་པའི་གཙོ་ཆེ་དེ་དེ་རེད་ཤག་རང་གི་མངོན་དུ་བྱ་གི་ཡིན་ཟེར་ཡ་ཅིག་རེད་བ། བྱས་ནས་ད་སྐབས་འདིར་དད་པ་དེ་ཐ་མལ་དད་པ་ཙམ་མ་ཡིན་པ་མངོན་འདོད་ཀྱི་དད་པ་དེ་མངོན་དུ་བྱའོ་བསམ་པའི་ད་མངོན་འདོད་ཀྱི་དད་པ་འོ་དེའི་ཐོག་ནས་ནི་སྐྱབས་སུ་འགྲོ་ཡ་འོ་འདུག་སེ་རེད། ད་དེ་ལྟ་བུའི་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས། ད་དེ་གི་གོང་དུ་འགྲེལ་བཤད་གོང་དུ་ཞུས་ཟིན་པ་དེ་རེད། ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ཨ་ནི། དེ་ལྟ་བུའི་ད་ཨ་ནི། ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ཨ་ནི། སྡུག་བསྔལ་རྒྱུ་དང་བཅས་པ་བས་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་བས་ཀྱི་གཏན་དུ་སྤངས་པའི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་བསམ་པ་ཅིག་དེའི་ཆེད་དུ་རང་གི་བླ་མེད་རྫོགས་བྱང་གི་གོ་འཕང་མངོན་དུ་བྱ་གི་ཡིན་བསམ་པའི་ཨ་ནི། སྨོན་པའི་སེམས་བསྐྱེད་ནས། ད་ལྟ་པའི་སེམས་ཤུགས་པས་བསྐྱེད། སེམས་ཤུགས་པས་སེམས་ཅན་པའི་སེམས་ཐག་ཆོད་པ་ཅིག་སེམས་ཤུགས་བསྐྱེད་དགོས་ཀྱི་རེད། རང་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱ་ཟེར་ཞིག་འདི་རེད་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད་པ་གཅིག་པ་བྱས་ད་གིན་འགྲེལ་བཤད་བརྒྱབ་པ་དེ་དེ། དེ་དག་གི་རྒྱུད་ཀྱི་དྲི་མ་སྤོང་རུང་བ་ཡིན་པ་དེ་གཅིག་པ་བྱས། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཨ་ནི་ཞི་བ་མྱང་འདས་ཀྱི་ས་ལ་འགོད་ཡག་གི་ཆེད་དུ་ང་རང་གིས་ཨ་ནི་སེམས་ཅན་མོས་པ་སྣ་ཚོགས་པ་དེའི་རིགས་ཀྱི་ཁམས་དང་ཨ་ནི་མོས་པ་བག་ལ་ཉལ་ཇི་ལྟར་འཚམས་པའི་ཆོས་བསྟན་ཐུབ་ཡག་ཅིག་ཡོང་བ་ལ་ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་དེ་མེད་ན་ཡོང་མ་རེད། ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་ཡོང་བ་ལ་ཡང་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་མཉམ་རྗེས་བོད་ཀྱི་འདྲེས་བསྡད་མཁན་གྱི་འོ་དེ་འདྲ་གི་ད་གང་ལྟར་ཇི་ལྟ་བ་ལ་མཉམ་པར་བཞག་བཞིན་པའི་ངང་ནས་ཇི་སྙེད་པའི་ཆོས་ཐམས་ཅད་ཅིག་ཅར་དུ་མཁྱེན་བསྡད་མཁན་གྱི་དེ་འདྲ་གི་མཁྱེན་པའི་ཡེ་ཤེས་མཐར་ཐུག་པ་ཅིག་མ་ཐོབ་བར་དུ་མཐའ་ཡས་པའི་སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་ཅིག་ཤེས་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དགོས་པ་གཞན་དོན་དུ་ཨ་ནི་རང་གི་རྣམ་མཁྱེན་རྒྱལ་བའི་གོ་འཕང་ད་ཐོབ་པ་ཞིག་ཅིས་ཀྱང་བྱ་བསམ་པའི་ད་སེམས་ཤུགས་སྐྱེ་དགོས་ཀྱི་ཡོད་རེད། དེ་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་ཟེར་ད་དེ་རེད། ཆེད་དུ་བྱ་བ་གཞན་དོན་ལ་བསམ་ནས་གཞན་དོན་དོན་གཉེར་གྱི་འདུན་པས་དྲངས། གཞན་གྱི་ཆེད་དུ་རྣམ་མཁྱེན་ཐོབ་པར་བྱའོ་སྙམ་པའི་ཨ་ནི་བྱང་ཆུབ་དོན་གཉེར་གྱི་ཨ་ནི་འདུན་པ་དང་མཚུངས་ལྡན་དུ་སོང་བས་ད་གཙོ་བོ་ཡིད་ཀྱི་རྣམ་རིག་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་གི་འདུན་པ་གཉིས་ལྡན་གྱི་ད་སེམས་ཅིག་ད་དེ་ད་སྐྱེ་ཡག་ཡིན་ད། བྱས་ཙང་པའི་སེམས་ཀྱི་སྙིང་ཁོང་རུས་པའི་གཏིང་ནས་དེ་གི་གོང་དུ་ཞུས་པའི་ཕན་ཡོན་དེ་ཡི་དེའི་བསམ་བློ་འཁོར་བྱས། དེ་འདྲ་ཅིག་གི་ཐོག་ནས་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱའོ་བསམ་པའི་ད་སེམས་ཤུགས་ཅིག་ཡང་སྐྱེ་ཡག་ཡིན་ད། བྱས་ན་སྔོན་ལ་ཁྱུག་ཙམ་ཅིག་སྒོམ་ད་ཡང་ཅིག་སྒོམ། དེ་ནས་སྒོམ་ནས་སོ་སོའི་སེམས་ནང་ལོགས་ལ་ཏོག་ཙམ་ཚོར་བ་རུ་ཅིག་སླེབས་པའི་ཁ་ཐུག་ལ་ཨེ་ནི་བྱང་ཆུབ་སེམས་བཟུང་ཡག་དེ་སྟོན་གྱི་ཡིན་ན་ཁོ་ཏག་ཏག་ཡོང་གི་རེད། ཤེས་སོང་ཨ། ཤེས་ཚོར་བ་ཟེར་མཁན་མེད་པ་བྱས། ཨེ་ནི་འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ་ཟེར་ལབ་པ་ཡིན་ནའི་དེ་འདྲ་དེ་འདྲ་ཅིག་རེད། ཞེ་དྲག་ཞེ་དྲག་གང་ཡོད་མ་རེད་ད། ས་དེ་འདྲ་ཡིན་དུས་སྔོན་ཅིག་སྒོམ་ཨ། ཡང་ད་གིན་ནང་བཞིན་བྱས་ཆུ་ཚོད་སྐར་མ་1ཅིག་སྒོམ་ཤིག་འདུན་པ་གཉིས་ལྡན་གྱི་སེམས་དེ་ཅིག་སེམས་ཀྱི་གཏིང་ནས་ཅིག་སེམས་དགའ་ལྷང་ལྷང་རོ་སྐྱོ་ལྷང་ལྷང་བཟོ་འདྲ་དེ་འདྲའི་ཅིག་དཔེ་ཡོང་ཡོང་བར་དུ་ཅིག་བསམ་བློ་གཏོང་དང་ཆུ་ཚོད་སྐར་མ་1། འོ་ཡ་ད། ད་བསམ་བློའི་ནང་ལ་ཅིག་ཆེད་དུ་བྱ་བ་གཞན་དོན་དུ་རྣམ་མཁྱེན་དོན་དུ་གཉེར་བའི་བློ། ཅིག་ཕ་གི་ཅིག་བློ་ཕ་གི་ཅིག་ག་ཟེར་རེད། ཚོར་བ་ཅིག་ཡོད་བསྡད་པ་དེའི་ཐོག་ནས་ཨེ་ནི་ད་ཅིག་ག་ཟེར་རེད། སེམས་ཀྱི་ཚོར་བ་དེ་ཨེགས་པི་རེ་སི་བྱེད་པའི་བཟོ་ཅིག་ཨེ་ནི་ད་དེ་ནི་རྗེས་ཟློས་བྱ་གི་མི་འདུག་ད་ཁ་ཐུག་ཁྱེད་ཚོ་མར་ཚར་གསུམ་ཀློག་ཤིག་На 43-й странице молитва за рождение бодхичитты. Читаем вместе. Три раза. Желая освободить всех существ, стану я всегда обращаться за прибежищем к Будде, Дхарме и Сангхе, покуда не приду к полному пробуждению. Исполненный мудрости и сострадания, сегодня в присутствии Будды я порождаю устремление к полному пробуждению ради блага всех живых существ. Пусть бодхичитта, драгоценная и величественная, появится там, где она до сих пор не возникла, а где возникла, пусть не увядает, но процветает и возрастает день ото дня. Покуда длится пространство, пока живые живут, пусть в мире и я останусь, страдания рассеивать тьму. Желая освободить всех существ, стану я всегда обращаться за прибежищем к Будде, Дхарме и Сангхе, покуда не приду к полному пробуждению. Исполненный мудрости и сострадания, сегодня в присутствии Будды я порождаю устремление к полному пробуждению ради блага всех живых существ. Пусть бодхичитта, драгоценная и величественная, появится там, где она до сих пор не возникла, а где возникла, пусть не увядает, но процветает и возрастает день ото дня. Покуда длится пространство, пока живые живут, пусть в мире и я останусь, страдания рассеивать тьму. Желая освободить всех существ, стану я всегда обращаться за прибежищем к Будде, Дхарме и Сангхе, покуда не приду к полному пробуждению. Исполненный мудрости и сострадания, сегодня в присутствии Будды я порождаю устремление к полному пробуждению ради блага всех живых существ. Пусть бодхичитта, драгоценная и величественная, появится там, где она до сих пор не возникла, а где возникла, пусть не увядает, но процветает и возрастает день ото дня. Покуда длится пространство, пока живые живут, пусть в мире и я останусь, страдания рассеивать тьму. དེའི་གཞུག་གུ་དེ་འདི་འདུག་གས། དེང་དུས་དག་ས་འབྲས་བུ་ཡོད་ས་འདུག་གས། དེང་དུས་དག་ས་འབྲས་བུ་ཡོད་ས། ཇི་སྲིད་ནམ་མཁའ་གནས་པ་ས་འདུག་གས། འོ་ཆ་ཆེན་འདི་ཀློག་ཤིག་ཕྱིན་ཚར་སོང་། བྱན་པས་འདྲི་ཤ། ནི་བས་འདྲི་ཤ། ད་འདི་འདི་སེམས་བསྐྱེད་ཡ་ནང་ལོགས་ལ་ཡ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ད་ང་ཚོ་དམ་བཅའ་བཞག་པ་རེད་ད། ཤེས་སོང་ཨ། ད་དངོས་གནས་པའི་སྙིང་སྟོབས་ཁྱོན་ནས་ད་དཔེར་ན་ཧ་ལས་པའི་ད་སྙིང་སྟོབས་སྐྱེས་ནས་གཞན་ཕན་སྒྲུབ་ཀྱི་ཡིན། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨ་ནི་གཞན་དོན་སྒྲུབ་ཀྱི་ཡིན། ད་ཞེ་པོ་ཅིག་གི་སེམས་ཤུགས་པའི་ཁ་ཚོར་པའི་དམ་བཅའ་དང་མ་སོང་ནས་བརྟན་པོ་ཤུགས་ཆེན་པོ་ཞེ་པོ་བཞག་སོང་། དེ་འདྲ་ཞིག་གི་ད་སེམས་བསྐྱེད་ནས། དམ་བཅའ་བཞག་ནས་ཡོང་དུས། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པ་ཉིད་དུ་འགྱུར་ཟེར་ནས། ད་སྤྱོད་འཇུག་ནང་གསུང་ཡ་དེ་རེད། སེམས་འདི་འདྲ་ཞིག་སྐྱེས་ནས་སྐྱེས་པའི་དུས་ཡུན་འདི་ནས་སྐྱེས་པའི་དུས་དེ་ནས་བཟུང་ཅིག་གི་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་སེམས་འདི་ཁོ་སེམས་ཤུགས་ཀྱིས་དགེ་བ་རྒྱུན་མི་འཆད་པ་འཕེལ་ཡོང་གི་རེད། བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཀྱི་བསམ་བློ་བཏང་པའི་བསོད་ནམས་པའི་ནམ་མཁར་ཤོང་གི་མ་རེད་ཟེར་དེ་འདྲ་གི་ཨ་ནི་གཞུང་ལ་འདྲ་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དེ་ད་ཞེ་པོ་ཅིག་པའི་ད་ཆོས་ཀྱི་ཉམས་ལེན་ད་གཙོ་བོ་ད་དེ་རེད་ཤག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་དེ། ད་ང་རང་ཆ་བཞག་ན་ད་ཧ་ལམ་ལོ་60་དང་ལོ་60་རིང་ལ་སྟོང་ཉིད་ཀྱི་ལྟ་བ་དང་། དང་པོ་སྟོང་ཉིད་ཀྱི་ལྟ་བའི་གྲོགས་རུ་བྱས་པ་རེད། དེ་ནས་ག་ལེ་ག་ལེ་ལ་བྱང་ཆུབ་སེམས་ཀྱི་ཤུགས་རུ་ཞིག་ཏོག་ཙམ་སྐྱེས། བྱས་ན་ད་ཉིན་ལྟར་རེ་བཞིན་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ངས་ཞེ་པོ་བསམ་བློ་བཏང་གི་ཡོད། ཨ་ནི་ལྷ་ཡི་རྣལ་འབྱོར་མང་པོ་ཞིག་སྟོན་གྱི་ཡོད་རེད། བླ་མའི་རྣལ་འབྱོར་མང་པོ་སྟོན་གྱི་ཡོད་རེད། ཚེ་སྒྲུབ་མང་པོ་སྟོན་གྱི་ཡོད་རེད། འོ་འདི་ཚང་མ་ལོ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་གི་གཞི་མ་རུ་བཞག་པའི་ཐོག་ནས་ད་བསམ་བློ་གཏོང་གི་ཡོད། ཕན་ཐོགས་ཤག་འདུག་ག་ཞེས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་ཞིབ་པོ་རང་ཁོ་ཚིག་ཟིན་མ་གཏོགས་ཁྱད་མེད་པ་བྱས། ཨ་ནི་ཅིག་ལྷ་ཡི་རྣལ་འབྱོར་ལ་ཅིག་ཞེ་པོ་ཅིག་བཏོན་བསྡད་ནས་དེ་ག་ཟིག་ནུས་པ་ཐོན་ཐུབ་ཡག་ཁག་པོ་ཞིག་རེད་ཤག་འོ་ད་དེ་ང་རའི་དངོས་ཡོད་ཀྱི་ད་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལ་ཞུ་གི་ཡོད། ད་གཙོ་བོ་ད་དེ་སེམས་བསྐྱེད་ཡག་གི་གོང་ལ་ཡང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་གཉིས་པོ་དེ་ད་ཉམས་ལེན་གྱི་མཐིལ་ལ་བཟུང་དགོས་པ་རེད་ད། ཨ་ནི་དངོས་གནས་ཅིག་གི་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་ཀྱི་རེད། ཨ་ནི་དེ་རིང་ང་ཚོ་དེ་རུག་རུག་བྱས་ནས་ཅིག་ངས་ཅིག་གི་ཆོས་རུ་མ་འགྲེལ་བཤད་རུ་ཅིག་ཤེས་ལ་མ་ཤེས་རུ་ཅིག་གི་མ་ཅིག་འགྲེལ་བཤད་རྒྱབ་བསྡད་པ་དེ་གིས་ཨ་ནི་དོན་གོ་ཆོད་པ་རེད། གོ་སོང་ཨ། ཚང་མ་ལོག་ཨ་ནི་ཧུར་ཐག་གནང་ཤོག་ཨ། ད་བྱས་ན་འདི་གི་སེམས་བསྐྱེད་དེ་གྲུབ་པ་བྱས། ད་ཁྱེད་རང་ཚོ་ད་དེ་མི་སྐྱ་ཕོ་མོ་དེ་ཡོད་བསྡད་པའི་ནང་ལ་ཅིག་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་འདྲའི་ག་འདྲས་འདུག་དགེ་བསྙེན་ལ་ཡང་རིམ་པ་མང་པོ་ཡོད་རེད། ད་སྤྱིར་བཏང་ཨ་ནི་ཡོངས་རྫོགས་དགེ་བསྙེན་ཟེར་དེ་བསླབ་གཞི་ལྔ། བསླབ་གཞི་ལྔ་ཟེར་དེ་མི་གསོད་པ་སྤོང་བ། ཨ་ནི་མ་བྱིན་ལེན་སྤོང་བ། ཨ་ནི་མི་ཆོས་བླ་མའི་རྫུན་སྤོང་བ། ད་ལོག་གཡེམ་ཟེར་ལབ་ད་བཙན་གཡེམ་འདྲ་པོ་ཞིག་རེད། བཙན་གཡེམ་སྤོང་བ། ཨ་ནི་ཆང་འཐུང་བ་སྤོང་བ། འོ་ད་དེ་ལྔ་པོ་དེ་བསླབ་གཞི་ལྔ་ཟེར་དེ་རེད། ཨ་ནི་མི་གསོད་པ་སྤོང་བ་ནི་མ་བྱེད་རང་བྱེད་རེད་པ་ཁོ། དགེ་བསྙེན་སྒྲུབ་ནི་རེད་མ་རེད། ང་དགེ་བསྙེན་མིན་མི་བསད་ཀྱི་ཡིན་ཟེར་ལབ་ཐུབ་ཡ་ཡོད་མ་རེད་པ་ད། ཨེ་དེ་རྐུན་མ་རྐུ་ཡ་དེ་དགེ་བསྙེན་ཡིན་དང་མིན་ཆོས་པ་ཡིན་དང་མིན་སྐད་ཆ་གང་ཡང་ཡོད་མ་རེད། རྐུན་མ་རྐུས་ན་ཁོ་ཁྲིམས་ལ་འགྲོ་དགོས་རེད་པ་ད། བཙོན་ཁང་འགྲོ་དགོས་རེད་པ། ཟེར་ན་སྤོང་གི་རེད་པ་ད། ད་མི་ཆོས་ག་ས་གཅིག་པུ་བཙན་གཡེམ་བཤད་པ་ཡིན་ནའི་ཁྲིམས་ལ་འགྲོ་ཡ་ཉེན་ཁ་ཡོད་རེད་པ་ད། ས་དེའི་དེ་མ་སྤང་རང་སྤང་རེད་པ་ད། ད་དེ་ནས་མི་ཆོས་བླ་མའི་རྫུན་ཟེར་ཡ་དེ། ཁྱེད་རང་ཚོ་སྤྱིར་བཏང་མི་ལ་ཕལ་ཆེར་མི་ཆོས་བླ་མའི་རྫུན་ཕལ་ཆེར་ཡོང་གི་མ་རེད། མི་ཆོས་བླ་མའི་རྫུན་ཟེར་ཡ་དེ་ག་རེ་ཟེར་ལབ་ན། ང་དཔེ་ཅིག་མངོན་ཤེས་ཐོབ་པའི་ཁྱད་པར་ཅན་ཐོབ་ཡོད་ཟེར་ཡ་རོ། ང་རྫུ་འཕྲུལ་སྟོན་རྒྱུ་ཡོད་ཟེར་ཡ་སོགས་རོ། ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཡོད། སྟོང་ཉིད་ལྟ་བ་རྒྱུད་ལ་སྐྱེས་ནས་དཔེ་ས་ཐོབ་སྟེ་ཡོད་ཟེར་དུ་ལབ་པ་ཡིན་ན། མེད་བཞིན་དུ་སོ་སོ་ཨ་ནི་ག་སོགས་རུ་བོད་ཀྱི་འདུ་ཤེས་བསྒྱུར་ནས་མེད་བཞིན་དུ་དཔེ་ཡོད་མདོག་མདོག་ཅན་བྱས་དེ་མི་ཆོས་བླ་མའི་རྫུན་ཟེར་གྱི་ཡོད་རེད། དེ་ཁྱེད་རང་ཚོ་མང་ཆེ་ལ་ཕལ་ཆེར་ཡང་ཡོད་མ་རེད། ད་ད་ལྟ་དེ་ངའི་སོ་རུ་ཁྲིའི་སྒང་ལ་བསྡད་བྱས་ཅིག་གོ་རོབ་ཅིག་ཡིན་མདོག་མདོག་བྱས་ནས་ཨ་ནི་མི་ཆོས་བླ་མའི་རྫུན་ཡོང་ཡག་ཉེན་ཁ་འདུག་ག་སྤྱིར་བཏང་ཞེ་དྲག་ཉེན་ཁ་ཟེར་གྱི་ཡོད་མ་རེད། ད་རྙོག་དྲ་ཚ་དེ་ཆང་འཐུང་ཡག་དེ་རེད། ཨ་ནི་ཝོད་ཀ་ཝོད་ཀ་ཝོད་ཀ་ཝའིན་ཝའིན། འོ་ད་དེ་འོ་ད་ཆང་འཐུང་ཡག་དེ་ཨ་ནི་ཆང་འཐུང་བ་སྤོང་ཡག་དེ་ཏོག་ཙམ་ད་ཁྱེད་རང་ཚོ་དཀའ་ངལ་ཡོང་སྲིད་ཀྱི་རེད། ས་ད་གལ་ཏེ་ཨ་ནི་ཆང་རབ་ལ་བྱུང་ན་ཨ་ནི་ཆང་གཏན་ནས་མི་འཐུང་བ་ཅིག་སྤོང་དགོས་ཀྱི་ཡོད་རེད། གལ་ཏེ་བས་སོ་སོ་གཟུགས་པོའི་འཕྲོད་བསྟེན་དང་ཅུང་གོམས་གཤིས་དེ་འདྲ་གི་ཐོག་ནས་བས་གཏན་དུ་སྤོང་ཡག་ཨ་ནི་མ་ཐུབ་ན་ཨ་ནི་ཆང་ཉུང་ཉུང་འཐུང་ཡག་ཅིག་གི་ཆང་མང་པོ་འཐུང་ནས་ར་བཟི་ཡག་དེ་འདྲ་ཁྱོན་ནས་མ་བྱེད་པ་བྱས། དང་ཅིག་སྐོམ་སེལ་གྱི་བཟོ་འདྲ་ཏོག་ཏོག་འཐུང་ཡག་མ་གཏོགས་གཞན་དེ་འདྲས་ཀྱི་ར་བཟི་ཞིག་ད་མི་འཐུང་ཡག་ཅིག་འོ་ད་དེ་ལྔ་པོ་དེ་ཨ་ནི་བསླབ་གཞི་ལྔ་ཟེར་ཡག་དེ་རེད། བྱས་ཙང་ཁྱེད་རང་ཚོ་ནང་ལ་ཡ་དེ་འདྲས་ཀྱི་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་སྒྲུབ་འདོད་ཡོད་པ་ག་འདྲས་ཡོད། སྒྲུབ་འདོད་ཡོད་པ་དེ་ལག་པ་རྐྱོང་ད་ཡ། ཨ་ནི་རང་དབང་རེད་ད། སོ་སོ་རང་དབང་རེད་ད། ད་བྱས་ན་དགེ་བསྙེན་སྒྲུབ་ཡག་ཅིག་བྱས་ན་རེད་བ། ད་དགེ་བསྙེན་ལ་དགེ་བསྙེན་པའི་མཆོག་དེ་ཚངས་སྤྱོད་དགེ་བསྙེན་ཟེར་ཡག་དེ་རེད། མི་ཚངས་སྤྱོད་སྡོམ་པ་ཅིག་ད་དེ་མིན་གྱི་ད་དགེ་བསྙེན་བསླབ་གཞི་ལྔ་འཛིན་པའི་ཡོངས་རྫོགས་དགེ་བསྙེན་ཟེར་ཡག་དེ་ད་དགེ་བསྙེན་གྱི་སྡོམ་པ་ཁོ་མཚན་ཉིད་ཚང་ཆགས་བསྡད་ཡོད་རེད། དེ་མིན་གྱི་ཨེ་ནི་ཕལ་ཆེར་སྤྱོད་པ། སྣ་འགའ་སྤྱོད་པ་ཟེར་རོ། སྣ་གཅིག་སྣ་འགའ་ཕལ་ཆེར་སྤྱོད་པ་ཟེར་འདི་འདྲའི་ཡང་རིམ་པ་མང་པོ་འདུག་ག་སོ་སོའི་ནུས་པ་ལ་བསྟུན་ནས་ བསླབ་གཞི་གཅིག་ཙམ་འཛིན་པ། བསླབ་གཞི་གཉིས་ཙམ་འཛིན་པ། ཨ་ནི་གསུམ་བཞི་ཙམ་འཛིན་པ། འོ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། ད་དེ་རིང་དེ་བསླབ་གཞི་ལྔ་འཛིན་པའི་ད་དགེ་བསྙེན་སྒྲུབ་ཡ་དེ་བྱས། དེ་འདྲ་ཡིན་དུས་ངས་དང་པོ་དེ། སངས་རྒྱས་བཅོམ་ལྡན་འདས་སྣང་བརྙན་ཡོད་ས་དེ་ལ་ཡར་བཅོམ་ལྡན་འདས་སྐུ་ངོ་མ་ཡོད་བསམ་པའི་ཐོག་ནས་ཨ་ནི་ཡར་བས་ཕྱག་འཚལ་མ་དགོས་བྱས་ལག་པ་འདུག་སེ། དཔྲལ་བ་མགྲིན་པ་སྙིང་ག་ལ་འདུག་སེ་གཏུགས་ནས་ཕྱག་འཚལ་བའི་མོས་པ་བྱེད་ཤོག་འོ་ད་ད་ག་འགྲིག་སོང་། ད་བྱས་ན་ཨ་ནི་དེ་འདྲ་གི་ད་བསླབ་གཞི་ལྔ་པོ་དེ་ཨ་ནི་བཟུང་གི་ཡིན་ཟེར་ཅིག་དེའི་རྒྱུ་མཚན་དེ་ཨ་ནི་འགོག་པའི་བདེན་པ་ཟེར་ཡ་དེ་སེམས་ཀྱི་སྟེང་གི་སྐྱོན་གཉེན་པོ་སྐྱེས་པའི་སྟོབས་ཀྱིས་པའི་གཏན་དུ་ཕར་ག་སོགས་རེད། སྤང་ཡ་ཅིག་གཏན་དུ་འགོག་ཡ་ཅིག་ད་དེ་ལ་འགོག་བདེན་ཟེར་གྱི་འདུག་བ། བྱས་ཙང་ཀ་ད་ངས་ལ་ཨ་ནི་སེམས་སྟེང་གི་ད་སྤང་བྱའི་རིགས་ཅིག་པའི་གཏན་དུ་སྤང་ཡ་དེ་ངས་ལ་ཡོང་བ་ལ་ངས་ལ་ཅིག་གི་ཉེས་སྤྱོད་སྡོམ་ཡ་དེ་རིམ་པ་དང་པོ་དེ་འགྲོ་དགོས་རེད་བ། ད་ཐོག་མར་ད་གིན་ཞུ་ཡག་གི་བསོད་ནམས་མིན་པ་དང་པོར་འདོར་ཟེར་ཡག་གི་ལུས་ངག་གི་ཉེས་སྤྱོད་སྡོམ་ཡག་དེ་རིམ་པ་དང་པོ་བྱས། དེ་ནས་བར་དུ་བདག་ནི་ཟློག་པར་བྱེད་ཟེར་ཡག་དེ་གི་ཨ་ནི་ཉོན་མོངས་འགོག་ཡག་དེ་བྱས། ཐ་མར་པའི་ཨ་ནི་ཉོན་མོངས་པ་ཤེས་བྱའི་སྒྲིབ་པ་བྱས་ནས་སྒྲིབ་པ་གཉིས་ཀ་ལོག་སྤོང་ཡག་དེ་བྱས་ནས་གསུངས་བཞག་ཞིག་ད་འདུག་སེ་ཡིན་དུས་ད་ཨ་ད་དེ་བསོད་ནམས་མིན་པ་དང་པོར་འདོར་ཟེར་ཡག་གི་ཅིག་གང་ལྟར་སྡུག་བསྔལ་གྱི་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་བསོད་ནམས་མ་ཡིན་པའི་ད་ལས་ཆགས་ཀྱི་ཡོད་རེད། འོ་ད་འདི་ང་ཚོ་སྡོམ་ཡག་དེ་རིམ་པ་དང་པོ་བྱས་ནས་ད་སྐབས་སུ་བབ་པ་བསླབ་གཞི་ལྔ་པོ་དེ་ད་བཟུང་ཡག་ཅིག་རེད། འོ་དེ་འདྲ་ཡིན་དུས་ད་དམིགས་ཡུལ་དེ་དགོས་པ་དེ་གང་ལྟར་མཐའ་ཡི་འགོག་བདེན་རྒྱུད་ལ་སྐྱེ་ཡག་གི་དོན་དག་ལ་ཨ་ནི་ངས་ད་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་སྒྲུབ་ཀྱི་ཡིན་ཟེར་ཡག་ཅིག་ཤེས་སོང་ང་། ད་མཐའ་ཡི་འགོག་བདེན་ཟེར་ཡ་དེ། འགོག་བདེན་མཐར་ཐུག་དེ་ཨ་ནི་སངས་རྒྱས་ཀྱི་སའི་སྤངས་པ་མཐར་ཐུག་པ་དེ་འགོག་བདེན་མཐར་ཐུག་དེ་རེད། ད་ལྟ་དེ་ཡོང་ཡག་ལ་སྔོན་ལ་ཉོན་མོངས་སྤངས་པའི་བྲལ་བའི་ཨ་ནི་འགོག་བདེན་ཐར་པའི་ད་ག་སོགས་དགྲ་བཅོམ་པ་ཟེར་ལབ་ཆོག་གི་རེད། ད་གང་ལྟར་ཉོན་མོངས་སྤངས་པའི་ད་བྲལ་བ། དེ་ཡོང་བ་ལ་ཡང་ཨ་ད་དེ་ཉོན་མོངས་ཀྱི་དབང་གིས་ཐོན་པའི་ཉེས་སྤྱོད་སྡོམ་ཡག་དེ་རིམ་པ་དང་པོ། པའི་དེ་བ་ཡང་གོམ་པ་རིམ་པས་རིམ་པས་བགྲོད་ཡག་གི་པའི་རྐང་དེ་དང་པོའི་ཚོད་རུ་དེ་རེད། འོ་འདུག་སེ་ཡིན་ད། འོ་འདུག་སེ་ནས་དམིགས་ཡུལ་དེ་ང་ཁྲིམས་ལ་ཐུག་ཁྲིམས་ལ་ཐུག་གི་རེད་བསམ་པའི་ཞེད་སྣང་གི་ཐོག་ནས་མི་གསོད་པ་སྤོང་བ་མིན་པ་བྱས། ཐར་པ་ཐོབ་ཡག་གི་དོན་དག་ལ་ཡང་ངས་ཨ་ནི་སྲོག་གཅོད་སྤོང་བ་དང་མ་བྱིན་ལེན་སྤོང་བ་དང་ཨ་ནི་ལོག་གཡེམ་སྤོང་བ། ཨ་ནི་མི་ཆོས་བླ་མའི་རྫུན་སྤོང་བ། ཆང་འཐུང་བ་སྤོང་བ་དེ་ཐར་པ་ཐོབ་ཡག་དོན་དག་ལ་བྱེད་ཀྱི་ཡོད་བསམ་པ་ཅིག་ཨ་ནི་ཨ་ད་སེམས་བསྐྱེད་པ་ཅིག་ཡིན་པ་ཡིན་དུས་ཙང་ནས་པའི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་དོན་དག་ལ་ཡ་ཨ་ནི་ངས་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་སྒྲུབ་ཀྱི་དགེ་བསྙེན་ཞུ་གི་ཡིན་བསམ་པ་ཅིག་གིས་ད་དགེ་བསྙེན་བྱེད་ཀྱི་ཡིན་བསམ་པ་ཅིག་འདུག་དགོངས་པ་བཞེས་ཤོག་ཨ། ད་བྱས་ན། ད་རྗེས་ཟློས་ཀྱི་ཨ་ནི་སྐྱབས་འགྲོ། ད་ཨ་ད་པཱ་ལི་གི་ནམ་རྒྱུན་ཅིག་ད་ཚིག་ཅིག་ད་ད་དེ་མོ་ག་བྱས་ད་ལེགས་སྦྱར་གྱི་ཨ་ད་ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་ན་མོ་སངྒྷ་ཡ་ཟེར་འདི་ལབ་ན། ཨ་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་ཟེར་འདི་རེད། སངས་རྒྱས་ལ་སྐྱབས་སུ་ཆོས་ལ་དགེ་འདུན་སྐྱབས་སུ་མཆི། སྐྱབས་སུ་འགྲོ་བའི་ཚིག་འདི་རྗེས་ཟློས་བྱས་ནས། རྗེས་ཟློས་གསུམ་པའི་ཁ་ཐུག་ལ་ཡ་ཨ་ནི་ཚར་གསུམ་པའི་ཁ་ཐུག་ལ་ཨ་ནི་བསླབ་གཞི་ལྔ་འཛིན་པའི་ངས་ད་དགེ་བསྙེན་གྱི་སྡོམ་པ་རྒྱུད་ལ་སྐྱེས་སོ་བསམ་པ་གནང་ཤོག་ཨ། ཕལ་ཆེར་ད་ག་འགྲིག་གི་རེད། ཤེས་སོང་ང་། དགེ་བསྙེན་སྒྲུབ་འདོད་ཡོད་པ་དེ་ཚོ་དགོངས་པ་བཞེས་ཤོག་ཨ། ཨོ་ད་བྱས་ན། དེ་རྗེས་ཟློས་གནང་ཤོག་ཨ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ཨོ། ད་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་དུ་གྱུར་སོང་སྙམ་པ་གནང་ཤོག་ཨ། ད་དེ་ནས་བསླབ་བྱ་ཁས་ལེན་པ་འདི་བརྗེད་འདོད་མཁན་མང་བ་བྱས། ད་དོན་དག་འདི་ད་མདུན་ན་བཞུགས་པའི་ཅིག་གི་པཎ་གྲུབ་17་ལ་སོགས་པ་དེ་ཚོའི་གྲས་ཀྱིས་ཐོག་མར་ཅིག་བསླབ་གཞི་ལྔ་འཛིན་པའི་ཨེ་ནི་དགེ་བསྙེན་གྱི་སྡོམ་པ་ནས་བཟུང་བ་ཅིག་གི་ཨེ་ནི་རིམ་པས་རིམ་པས་རིམ་པས་ཀྱི་ཨེ་ནི་སོ་ཐར་གྱི་སྡོམ་པ། ཨེ་ནི་ད་དགེ་སློང་གི་སྡོམ་པ་རེད། དེ་ནས་ཡར་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ། དེ་ནས་བྱས་ནས་སྔགས་ཀྱི་སྡོམ་པ་ཉམས་བཞེས་གནང་ནས་མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔོན་གྱི་ཨེ་ནི་སློབ་དཔོན་ཆེན་པོ་དེ་ཉིད་དེ་གིས་དངོས་གནས་དྲང་གནས་ཀྱི་ད་བསྟན་པ་འཛིན་མཁན་གྱི་བསྟན་འཛིན་སྐྱེས་བུ་དམ་པ་དེ་ཉིད་དེ་གིས་ཇི་ལྟར་ཉམས་སུ་བླངས་པ་ནང་བཞིན་ཅིག་ང་རང་གིས་བྱེད་ཀྱི་ཡིན་ཟེར་ནས། ད་སོ་སོའི་བསླབ་གཞི་ལྔ་པོ་དེ་གི་བསླབ་བྱ་མཐའ་དག་ཚུལ་བཞིན་དུ་སྲུང་གི་ཡིན་བསམ་པའི་ཨེ་ནི་དམ་བཅའ་བརྟན་པོ་བཞག་ན་ཨེ་ནི་ད་གིན་འགྲིག་པ་རེད། བརྗེད་འདོད་མཁན་མང་བ་བྱས། ད་འདིའི་གཞུག་གུ་དེ་ང་འདི་ཅིག་དྲན་ཡང་འདོན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་སྟོན་པ་འཁོར་དང་བཅས་པ་ད་གསལ་བཏབ་ནས་ཡོད་རེད་པ། ད་འདི་གི་སྟོན་པའི་འཁོར་ལ་ཡང་ལྷ་བུའི་རྣམ་པ་ཅན་གྱི་ཉེ་བའི་སྲས་ཆེན་བརྒྱད། བྱམས་པ་མགོན་པོ་དང་། འཕགས་པ་འཇམ་པའི་དབྱངས་དང་། ཨ་ནི་འཕགས་པ་སྤྱན་རས་གཟིགས་དང་། ཨ་ནི་ཕྱག་རྡོར་དང་། ཀུན་ཏུ་བཟང་པོ་དང་ལ་སོགས་པ་དེ་འདྲ་གི་ད་ཉེ་བའི་སྲས་ཆེན་བརྒྱད་ཟེར་ཡག་ཅིག་གསུང་ཡག་འདུག་ག། ད་ཨ་ནི་དེའི་ནང་ལ་ཡང་འཕགས་མ་སྒྲོལ་མ་གཅིག་གསལ་བཏབ། སྒྲོལ་མ་གཅིག་ད། ད་དེ་ག་ད་ང་དེ་ཨ་ནི་སངས་རྒྱས་ཀྱི་ཡོན་ཏན་མཐར་གཏུགས་ཡོང་ན། མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་གསུམ་རེད་པ། མཁྱེན་བརྩེ་ནུས་གསུམ། ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་རང་གི་སྐྱབས་དེ་ཡི་དེ་མཁྱེན་བརྩེ་ནུས་པ་མཐར་ཐུག་པ་ལ་ད་རང་གི་ངང་གིས་ད་མཁྱེན་བརྩེ་ནུས་པ་མཐར་ཐུག་པའི་ད་དཀོན་མཆོག་དེ་འདྲ་ཅིག་ལ་ད་ནམ་རྒྱུན་ང་ཚོ་ད་མོས་པ་བྱེད་ཀྱི་རེད་པ། ད་སྐབས་འདིར་ཡང་སངས་རྒྱས་ཀྱི་ཡོན་ཏན་མདོར་བསྡུས་ན་ཨ་ནི་མཁྱེན་བརྩེ་ནུས་གསུམ་གྱི་ད་ཡོན་ཏན་གསུམ་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་སངས་རྒྱས་ཀྱི་གོ་འཕང་སྒྲུབ་དུས་ཙང་ནས་ད་མཁྱེན་པའི་ཡོན་ཏན། ཨ་ནི་བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་དེ་ཡི་དེ་ཡི་སྔོན་ལ་ང་ཚོ་ཉམས་ལེན་བྱེད་པའི་ཁ་ཐུག་ལ་དེ་གསུམ་གྱི་ནང་ལ་ད་འདུས་ཏེ་འདུག་ག། ནུས་པ་ཟེར་ལབ་དུས་ཕྱི་ལོགས་ལ་ཡ་གཅིག་གི་ག་སོགས་ཕར་གཞན་དབང་དུ་བསྡུ་ཡ་སྐད་ཆ་མ་རེད། གཙོ་བོ་གཙོ་བོ་དེ་རང་གི་སེམས་རྒྱུད་དུལ་བར་བྱ་དང་ཨ་ནི་གཞན་དོན་སྒྲུབ་པའི་ནུས་པ་གོང་ནས་གོང་དུ་འཕེལ་ཡ་གཅིག་གི། ད་དེ་འདྲ་ཡིན་དུས་ཨ་ནི། ད་འདི་ཉེ་བའི་སྲས་ལྔའི་དང་པོ་དེ་སྟོན་པ་ཐུབ་པའི་དབང་པོའི་མཚན་སྔགས་ལུང་ཞིག་སྟོན་གྱིན་ད་རྗེས་ཟློས་བྱེད་ཨ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། འདི་ཐུབ་པའི་མཚན་སྔགས་བྱས། ད་མདུན་ལ་ཐུབ་པའི་དབང་པོ་གསལ་བཏབ་ནས་ཡོད་བསྡད་པ་དེ། གནས་གསུམ་ལས་མར་འོད་ཟེར་བྱུང་ནས་ཁྱེད་རང་ཚོ་ལ་མར་ཐིམ་བྱས། ཨ་ནི་སྟོན་པ་ཐུགས་རྗེ་ཅན་གྱི་ཨ་ནི་བྱིན་རླབས་མར་རང་ལ་མར་ཅིག་ཞུགས་སོང་བསམ་པ་ཅིག་འདུག་སེ་གནང་། ད་དེ་ནས་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས། བྱིན་རླབས་ཟེར་ཡ་སྐད་ཆ་འདི་བྱིན་ཞེས་པ་གཟི་བྱིན། རླབས་ཞེས་པ་བསྒྱུར་བའི་དོན་རེད། འདི་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་རང་གི་མཁྱེན་བརྩེ་ནུས་པ་མཐར་ཐུག་པའི་ག་སོགས་རེད། གཟི་བྱིན་དེ་ང་རང་ཚོའི་རྒྱུད་ཀྱི་ཨ་ནི་ཉོན་མོངས་དུག་གསུམ་བག་ཆགས་དང་བཅས་པ་ཕར་སྦྱངས་ནས་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡ་སྐྱེ་ཡ་ཅིག་ལ་ཕར་བསྒྱུར་ཡ་དེ་བྱིན་རླབས་ཟེར་ཡ་གོ་བ་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སྐབས་དེ་སྔོན་ལ་འཕགས་པ་སྤྱན་རས་གཟིགས། མཁྱེན་པའི་རང་གཟུགས་ད་གིན་ཡང་དེ་སྙིང་རྗེ་ཆེན་པོ་ཟེར་ཡ་ཞིག་འདུག་ག། བྱང་ཆུབ་སེམས་ཟེར་ཡ་དེ། འོ་ད་དེ་ཨ་ནི་རྒྱལ་བ་ཀུན་གྱི་ཨ་ནི་བརྩེ་བའི་རང་གཟུགས་འཕགས་པ་སྤྱན་རས་གཟིགས་ཟེར་ནས་ཟེར་ཡ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཉེ་བའི་སྲས་ཆེན་བརྒྱད་ནང་ལ་ཡོད་པའི་འཕགས་པ་སྤྱན་རས་གཟིགས་དེ་ལ་ཡང་རྩེ་གཅིག་ཏུ་ཕ་གིའི་གསོལ་བ་བཏབ་ནས་འོ་ད་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་གནས་གསུམ་ལས་ཨ་ནི་འོད་ཟེར་བྱུང་ནས་ཁྱེད་རང་ཚོ་ལ་མར་ཐིམ་ནས་ཨ་ནི་སེམས་རྒྱུད་ད་གིན་གོང་དུ་ལབ་ཡག་གི་བྱམས་ཀྱི་བྱང་ཆུབ་སེམས་ཀྱི་ད་གང་ལྟར་ཅིག་གི་ཉམས་ལེན་གོང་ནས་གོང་དུ་འཕེལ་ཐུབ་ཡག་ཅིག་ད་ རིམ་ད་ཐོག་མར་རྩོལ་བཅས་ཀྱི་མྱོང་བ་དེ་ནས་རྩོལ་མེད་ཀྱི་མྱོང་བ་ཐོན་ནས་པའི་མྱོང་བ་མཐར་ཐུག་པ་ཡོང་ཡག་གི་པའི་སྐལ་བ་ཅན་དུ་གྱུར་སོང་བསམ་པའི་ཐོག་ནས་ཨ་ནི་འདི་ཡང་རྗེས་ཟློས་གནང་ཤོག་ཨ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཉིད་ལ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨ་ཡ་ད་འདི་སྙིང་རྗེའི་ལྷ་མཆོག་འཕགས་མཆོག་སྤྱན་རས་གཟིགས་བྱས། ད་དེ་ནས་འཇམ་དཔལ་དབྱངས། འཇམ་དཔལ་དབྱངས་ད་ཤེས་རབ་ཀྱི་ལྷ་རེད། གང་ལྟར་ཡིན་ནའི་དོན་གྱི་འཇམ་དཔལ་དབྱངས་འདི་ང་རང་ཚོའི་རྒྱུད་ལ་ཡ་གཞི་ནས་ད་སྐྱེ་ཡོང་ཡག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཞིག་འདུག་ག། འོ་ད་འདི་ངེས་དོན་གྱི་འཇམ་དཔལ་དབྱངས་འདི་རེད། ངེས་དོན་གྱི་སྤྱན་རས་གཟིགས་ང་རང་ཚོའི་རྒྱུད་ལ་ཡ་རིམ་པས་རིམ་པས་སྐྱེ་ཡོང་ཡག་གི་སྙིང་རྗེ་ཆེན་པོ་འདི་ངེས་དོན་གྱི་སྤྱན་རས་གཟིགས་རེད། འོ་དེ་བཞིན་དུ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཨ་ནི་རིམ་པས་རིམ་པས་རིམ་པས་ཟབ་ཏུ་ཟབ་ཏུ་ཡར་ཕྱིན་ནས་སྟོང་ཉིད་རྟོགས་པའི་ཤེས་རབ། འོ་ད་དེ་ངེས་དོན་གྱི་འཇམ་དཔལ་དབྱངས་འདི་རེད། འོ་དེ་ལྟ་བུའི་ད་འཇམ་དཔལ་དབྱངས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་གི་དོན་དག་ལ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཉེ་བའི་སྲས་ཆེན་བརྒྱད་ནང་ལ་ཡོད་བསྡད་པའི་འཇམ་དཔལ་དབྱངས་དེ་གསལ་བཏབ་ནས་དེ་ལས་མར་འོད་ཟེར་མར་བྱུང་ནས་རང་ཉིད་ལ་མར་ཐིམ་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་གི་སྐལ་བ་ཅན་དུ་གྱུར་སོང་། བྱིན་རླབས་ཐོབ་སོང་སྙམ་པའི་མོས་པ་དང་བཅས་ཏེ་ཨ་ནི་འཇམ་དབྱངས་ཀྱི་གཟུངས་སྔགས་འདི་རྗེས་ཟློས་གནང་ཤོག་ཨ། གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེས་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 འོ་ད་དེ་གི་འཇམ་དབྱངས་ཀྱི་ད་གཟུངས་སྔགས་དེ་བྱས། མཚན་ལྡན་ཤེས་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པའི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ད་དེའི་གཞུག་གུ་ནམ་རྒྱུན་ནུས་པའི་རང་གཟུགས་ཕྱག་ན་རྡོ་རྗེ་གསུང་གི་ཡོད་རེད། ད་སྐབས་འདིར་རྗེ་བཙུན་སྒྲོལ་མ། ད་ནམ་རྒྱུན་ང་ཚོ་མང་ཆེ་གིས་ད་སྒྲོལ་མའི་གཟུངས་སྔགས་འདོན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒྲོལ་མ་འཕྲིན་ལས་ཀྱི་ལྷ་རེད། དེ་ཡང་གསང་བ་འདུས་པའི་ལུས་དཀྱིལ་ལྷ་32། ཨ་ནི་ལུས་ཀྱི་ཕུང་ཁམས་སྐྱེ་མཆེད་དང་སྦྱར་ཡོང་དུས་ཙང་ནས་རླུང་ཁམས་རྣམ་དག་སྒྲོལ་མ་རེད། བྱས་ཙང་སངས་རྒྱས་ཀྱི་འཕྲིན་ལས་གཡོ་ཡག་དེ་རླུང་ཁམས་ཀྱི་ཐོག་ནས་རླུང་ཁམས་ཀྱི་སྟེང་ནས་ཡོང་གི་ཡོད་རེད་པ། ང་རང་ཚོའི་བྱ་བ་ཡོང་ཡག་དེ་ཚོ་གྲས་དེ་རླུང་ཁམས་ཀྱི་ཐོག་ནས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རླུང་ཁམས་རྣམ་དག་རྗེ་བཙུན་སྒྲོལ་མ་དེ་འཕྲིན་ལས་ཀྱི་ལྷ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སྒྲོལ་མའི་གཟུངས་སྔགས་ཡིན་ད། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་རེ་ཡེ་ཤེས་ཏུ་རེ་ནམ་སྒྲོལ་མ་མཉམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ཡ། ད་དེ་ཡན་ཆད་ཀྱིས་ཨེ་ནི་སྨོན་པའི་སེམས་སྐྱེ་ཡག་དང་། ཨེ་ནི་དེ་ནས་ཨེ་ནི་དགེ་བསྙེན་སྒྲུབ་ཡག་རེད། ད་སྟོན་པའི་མཚན་སྔགས་དང་ཨེ་ནི་རིགས་གསུམ་མགོན་པོའི་གཟུངས་སྔགས་བྱས། འོ་དེ་གི་ད་བཟླས་ལུང་བྱ་ཡག་བྱས་འདི་དེ་ཟིན་པ་རེད། ད་བྱས་ན། Almost 11:30. ད་བྱས་ན་ཞོགས་ཀས་ཀྱི་ཆོས་ཐུན་ཚར་བྱས། ད་དུས་རྒྱུན་དུ་ད་གིན་ད་སྟོང་ཉིད་སྒོམ་ཡག་དེ་གཅིག་བྱས། ཨེ་ནི་དེ་ནས་བྱང་ཆུབ་སེམས་སྒོམ་ཡག་དེ་གཉིས་བྱས། ད་དེ་གཉིས་པོ་དེ་ད་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད། ཨེ་ནི་ཁོ་ཨུ་ཚུགས་བརྒྱབ་ནས་འདུག་བསམ་བཏང་ན་ཁོ་ལོ་གཅིག་ཕྱིན་ལོ་5། ལོ་10། ལོ་15 20 འདུག་ཕྱིན་པའི་ཁ་ཐུག་ལ་ཏན་ཏན་བློ་ལ་ཡ་འགྱུར་བ་ཐེབས་ཀྱི་རེད། ཤེས་སོང་ཨ། ཨོ་ཊོ་མེ་ཊིག་གི་ཞུ་མར་སྤར་ནང་བཞིན་བྱས་ནས་ཐོབ་སུ་ཞིག་ཐོབ་ཟེར་བ་དང་ལམ་སང་ཅིག་འབར་བསྡད་ཡ་དེ་ཡོང་གི་མ་རེད། ཁོ་ག་ལེ་ག་ལེ་ལ་བློ་དེ་ག་ལེ་ག་ལེ་ད་ལྟ་ཅིག་རང་གཅེས་འཛིན་དང་བདེན་འཛིན་གྱི་པའི་ཕྱི་ཚུལ་ནང་ཚུལ་བྱས་ནས་ཡོད་བསྡད་པ་དེ་ག་ལེ་ག་ལེ་འགྱུར་བ་འགྲོ་ཡ་ཅིག་ཁོ་ཏན་ཏན་ཡོང་གི་རེད། ཤེས་སོང་ཨ། དེའི་ཐོག་ནས་གནས་སྐབས་མངོན་མཐོ་སྒྲུབ་ཡ། མཐར་ཐུག་ངེས་ལེགས་སྒྲུབ་ཡ། མདོར་ན་གཏན་འདུན་གྱི་སྙིང་པོ་སྒྲུབ་ཡ་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་དེ་གཉིས་པོ་དེ་རེད། འདི་ཉིན་རེ་བཞིན་དུ་བསམ་བློ་བཏང་ཤོག་ཨ། ད་ཕྱིན་ན་ཞོགས་ཀས་ཆོས་ཐུན་ཚར་བྱས།